ད་དེ་ཁ་སང་ང་ཚོ་དེ་སྒྲོལ་དཀར་གྱི་དེ་བྱེད་དུས་ག་ལ། ང་རྒྱ་གར་ཚུར་སླེབས་ཚར་ཟེར་བ་དེ་དེ་ཚོ་ག་ང་བྱེད་ཡ་དེ་ཚོ་མང་པོ་བརྗེད་ཚར་འདུག་བ། དེ་དུས་གཅིག་དེ་བཅུག་ཐུབ་མི་འདུག་བ། སྒྲ་འཇུག་དེ་བྱས། ཨ་ནི་དེ་གློག་བརྙན་དེ་བཅུག་ཐུབ་མི་འདུག་ང་རང་གི་ནོར་འཁྲུལ་བྱས་ནས། འོ་དེ་ཡིན་ཙང་ད་དེ་དེ་ད་ཆུ་ཚོད་ཕྱེད་ཀ་འདུག་བ། དེ་ཡིན་ཙང་ངས་དེ་མ་ཅིག་ཞུ་གི་ཡིན། ད་དཔེ་ཆ་ལ་བལྟས་ནས་རེད་བ། འོ་དེ་བྱས་ན་ཨ་ནི་ཏག་ཏག་གཞུག་མ་ཏག་ཏག་ཚང་གི་རེད་བ། ད་དེ་ངས་དེ་ཞུ་ཡ་དེ་ད་རྗེས་མ་ནས་དེ་ཁ་ས་ད་ལྟ་དེ། ད་ལྟ་དེ་དཔེ་ཁྲིད་འདི་གཟིགས་ག་ས་ད་བསྙེན་པའི་སྐོར་འདི་གཟིགས་པ་ཡིན་ན་རེད་བ། རྒྱས་པ་འདི་ཨ་ནི་ངས་ག་ས་སྒྲ་འཇུག་བྱས་བཞག་ཡོད། ཨ་ནི་འདི་ན་དེ་རིང་འདི་ན་ཆ་ཚང་སླེབས་ཐུབ་ཀྱི་མ་རེད། ཨ་ནི་སྒྲ་འཇུག་བྱས་བཞག་ཡོད་དེ་ན་གཟིགས་རོགས་བྱེད། འདི་ན་གསལ་པོ་ཡོད། མང་པོ་རྒྱས་པོ་ཡོད་རེད། ད་ད་ལྟ་འདི་ས་བཅད་མ་སྟོང་ཟིན་མ་ཞུ་གི་ཡིན་རེད་བ། འོ་འདི་བྱས། ད་འདི་ག་རེ་ཟེར་ན་ད་ཁ་སང་འདི་ཅིག་ལྷག་འདི་ཞུ་ཡ་འདི་ནས་ལྷག་བཞག་ངེས་ཀྱི། རང་ཉིད་ཀྱི་ཕྱི་རོལ་དུ་གནམ་ལྕགས་ལས་གྲུབ་པའི། རེད་བ། ད་སྒྲོལ་དཀར་གྱི་འདི་ལ་གནམ་ལྕགས་ལས་གྲུབ་པའི་ཨ་ནི་འཁོར་ལོ་དཀར་པོ། སྦུབས་ཆེན་ཞལ་འདེབས་ཁ་སྦྱར་བ་ལྟ་བུ། སྟེང་འོག་ཕྱོགས་མཚམས་ཀྱི་རྩིབས་བཅུ་རྩེ་མོ་བསྣོལ་ཞིང་གཡས་སྐོར་དུ་མགྱོགས་པར་འཁོར་བས་སྣོད་བཅུད་ཐམས་ཅད་དུམ་བུར་གཏུབས་ཤིང་འོད་ཟེར་གྱི་མེ་ལྕེ་འབར་ཞིང་འཁྲུགས་པས་གདོན་བགེགས་ཐམས་ཅད་བྱ་སྒྲོ་མེས་བསྲེགས་པ་བཞིན་དུ་གཞོབ་ཐུལ་ཐུལ་ཚིག་པར་གྱུར། ད་འདི་རེད། ད་འདི་ག་རེ་གསུང་དགོས་པ་ཟེར་ན་ད། རང་ཉིད་ཀྱི་ཕྱི་རོལ་དུ་ཟེར་བ། ད་སོ་སོའི་གཟུགས་པོའི་གི་ཕྱི་ལོགས་ལ། ནང་ལོགས་ལ་སྒོམ་ཡ་ཅིག་ཡོད་བ། སྙིང་ག་ལ་སྔགས་འཁོར་ལོ་སྒོམ་ཡ་ཅིག་ཡོད་བ། དེ་མ་རེད། ད་རང་ཉིད་ཀྱི་གཟུགས་པོའི་ཕྱི་ལོགས་དེ་ལ་གནམ་ལྕགས་ལས་གྲུབ་པ་ཟེར། གནམ་ལྕགས་ཐོག་དེ་འདྲའི་གི་གྲུབ་པའི་ཨ་ནི་འཁོར་ལོ་དཀར་པོ་རེད་བ། ཁང་པ་ནང་བཞིན་ཞིག་ད་གང་ཅི། ཨོ། ད་ལྟ་སི་པེ་སི་ཤིབ་འདུག་བ་རེད། ད་ལྟ་འདི་ག་རེ། UFO ཞིག་མི་འདུག་བ། ཅིག་གོ་གོ་ཞིག་མི་འདུག་བ། ག་ས་འདི་ལ་ག་ས་ཅིག་ཟེར་འདུག་བ། སོ་སི་ག་ས་ཅིག་ཟེར་འདུག་བ། ག་ས་ང་ཚོ་ཞིག་ད་ཅིག་ཅིག་ཐ་ལེ་ནང་བཞིན་ཞིག་འདུག་བ། ཨོ་ད་དེ་མིང་དེ་བརྗེད་སོང་། ཨོ་དེ་ནང་བཞིན་ཞིག་ད་གང་ཅི་ཞལ་ཐེབས་ཁ་སྦྱར་བ། ཞལ་ཐེབས་ཟེར་ན་ཞྭ་མོ་གི་བྱེ་བྲག་ནང་གསེས་ཅིག་རེད་འདུག་བ། ཨོ་ད་གང་ཅི་ཞལ་ཐེབས་ཁ་སྦྱར་ལབ་ན་མ་ལབ་ན་སྦུབས་གཉིས་འདུག་བྱས་ནས་ཁ་སྦྱར་བཞག་ཡོད་ཟེར་ཞོར་འདུག་བ། ཨོ་དེ་འདྲ་ཞིག་སྦུབས་གཉིས་སྦུབས་གཉིས་ཁ་སྦྱར་ན་དཀྱིལ་དེ་རྡོག་རྡོག་བྱས་དེ་ཡོང་གི་རེད་བ། ཞྭ་མོ་ནང་བཞིན་ཞིག་འདུག་བ། ཨོ་དེ་འདྲ་ཞིག་ད་སྦུབས་གཉིས་ཁ་སྦྱར་ལབ་ན་ཏག་ཏག་རེད་གི་རེད། ཞལ་ཐེབས་ཟེར་ན་ཞྭ་མོའི་གི་བྱེ་བྲག་ཅིག་རེད། ད་རང་ཉིད་ཀྱི་ཕྱི་རོལ་དེ་ལ་ཨ་ནི་སོ་སོའི་གི་གཟུགས་པོའི་ཕྱི་ལོགས་དེ་ལ་ཨ་ནི་གནམ་ལྕགས་ལས་གྲུབ་པའི་ཨ་ནི་འཁོར་ལོ་དཀར་པོ་དཔེ་རྩེ་རྣོན་པོ་རེད་བ། ཁོག་སྟོང་ཡོད་རེད། མཁྱེན་སོང་བ། ཁོག་སྟོང་ཡོད་རེད། འོ་ད་སོ་སོའི་གི་བསྒྲུབ་བྱ་ཡིན་ན་འདྲ། ནད་པ་ཡིན་ན་འདྲ། སྤུན་ཀྱག་ཡིན་ན་བླ་མ་ཡིན་ན་གཉེན་ཉེ་དུ་ཡིན་ན་ག་རེ་ཡིན་ན་ད་འདི་ནང་བཅུག་ཨ་ནི་གནོད་བྱེད་འདི་ཚོ་གང་ག་དེའི་ཕྱི་ལོགས་ལ་བཞག་དགོས་རེད། མཁྱེན་སོང་བ། རེ་ཞིག་ད་སྙིང་རྗེ་ཡོད་ན་ཨ་ལས་རེ་ཞིག་ཕྱི་ལོགས་བཞག་རྒྱུ་རེད། འོ་དེ་འདྲ་བྱས་ནས་ཨ་ནི་ད་འདི་ལ་རྩིབས་བཅུ་ཡོད་རེད། མཁྱེན་སོང་བ། ཕྱོགས་བཞི་མཚམས་བཞི་ཅིག་རེད་བ། བརྒྱད་བྱས། སྟེང་ལ་རྩིབས་གཅིག་འོག་ལ་རྩིབས་གཅིག་རྩིབས་བཅུ་བྱས། སོ་སོ་དེ་དཀྱིལ་འཁོར་གྱི་ག་ས་དེ་འདྲ་དེ་འཁོར་ལོ་གི་དཀྱིལ་དེ་ལ་ཡོད་རེད། མཁྱེན་སོང་བ། ད་འཁོར་ལོ་དེ་མགྱོགས་པོ་ཞེ་པོ་འཁོར་གྱི་ཡོད་རེད་ད། ད་དངོས་གནས་དེ་ག་སོ་འོད་ཟེར་དང་ཨ་ནི་ག་སོ་ད་མེ་སྟག་དེ་ཚོ་འཕྲོ་བསྡད་མཁན་དཔེ་ཁོ་ན་འཁྲིས་ལ་བཅར་ཐུབ་ཡ་ཁྱོན་ནས་ཡོད་མ་རེད། མཁྱེན་སོང་བ། ཨོ་གནོད་བྱེད་དེ་ཚོ་འཁྲིས་ལ་བཅར་ཐུབ་པ་སླེབས་ན་དཔེ་གཏུབ་ཤ་དུམ་བུ་དུམ་བུ་གཏུབ་འདུག་བ། དེ་འདུག་བ། ཐམས་ཅད་དུམ་བུར་གཏུབ་ཅིང་འོད་ཟེར་གྱི་མེ་ལྕེ་འོད་ཟེར་གྱི་མེ་ལྕེ་འབར་ནས། ཨོ་མིག་གིས་ལྟ་མ་བཟོད་པ་དེ་འདྲ་འདུག་བ། ཨོ་ག་མེ་ཆེན་པོ་འབར་ཏེ་འདི་ནང་བཞིན་ཡོད་རེད། ཨོ་དེ་འདྲའི་བསམ་བཏང་དགོས། འཁྲུགས་པས་གདོན་བགེགས་ཐམས་ཅད་བྱ་སྒྲོ་མེས་བསྲེགས་པ་བཞིན། བྱ་གི་སྒྲོ་གི་བྱ་སྒྲོ་དེ་མེ་ལ་བསྲེགས་ན་ལམ་སང་ཚོགས་ཅིག་འབར་འགྲོ་གི་འདུག་བ། ཨོ་དེ་ནང་བཞིན། ཨོ་བསྲེགས་པ། ཨོ་དེ་འདྲའི་བསྲེགས་སོང་བསམ་བསམ་གནང་དགོས། མཁྱེན་སོང་བ། དེ་བར་ཆད་ཞེ་པོ་སེལ་གི་ཡོད། ད་དེ་གི་ཨེ་ནི་གནོད་པ་དེ་ཚོ་གི་ཚུགས་ཡ་ཁྱོན་ནས་ཡོད་མ་རེད། ཨོ་དེ་ངས་མང་པོ་ཞུས། ཨོ་ད་དེ་མ་ཤེས་དེ་ཞུས་ན་འགྲིག་འདུག་དེང་སང་ངས་གི་ཅིག་འཇོན་མདོག་བཤད་ག་བྱས་མང་པོ་བྱས། མིས་ང་ལ་ཡ་ཅིག་ཁོ་ཏོག་ཙམ་མེད་འགྲོ། ནུས་པ་དེ་འདྲ་མེད་འགྲོ་བསམ་ས་དེ་དྲན་གི་ཡོད་ཟེར། དེ་རྩ་ནས་མ་རེད་ད། ཨོ་ད་སྐྱག་རྫུན་ཟེར་ན་སྐྱག་རྫུན་རང་ད་མ་རེད་དེ། ཡིན་ནའི་ད་ཅིག་བྱས་ན་ངས་དེ་བཤད་ཡ་དེ་འཇིག་རྟེན་ཆོས་བརྒྱད་ཀུན་ནས་བསླངས་ནས་བཤད་མེད་འགྲོ་བསམ་ས་དྲན་གི་འདུག་ད། ཨོ་དེ་འདྲ་ཡིན་ཙང་འགའ་ཤས་ཀྱིས་སྔགས་ཆུ་དེ་འདྲ་གནང་རོགས་ཟེར་ཡ་དེ་འདྲ་ཅིག་དེ་ཁ་ཤས་སུད་སི་དུ་བ་ནས་མོ་རྒྱག་རོགས་ཟེར་ཡ་དེ། ང་མོ་ཁྱོན་ནས་རྒྱག་ཐིག་པོ་ཁྱོན་ནས་མེད། སྐུ་ཚུགས་མོ་རྒྱག་གི་མེད་ཟེར། ཁོ་ཚོས་ཀྱི་སྙིང་རྗེ་ཁོ་ལ་ནུས་པ་འདྲ་ཅིག་ཡོད་ས་རེད་དྲན། ད་ཅིག་ང་ད་དེ་བསྡད་ཡོད་དེ། ཡིན་ན་སོ་སོས་བྱེད་ན་ངས་བྱེད་གང་བྱེད་པ་དེ་རྣམ་པ་ཚོས་བྱེད་ཐུབ་ཀྱི་རེད། རེད་བ། བྱས་ཙང་ད་ད་ལྟ་ཡང་སྒོམ་རྒྱབ་བྱས་རེད་བ། སྔགས་ཆུ་སོ་སོས་བཟོས་ཆོག་རེད། ད་སྔགས་ཆུ་རེད་བ། སྒྲོལ་དཀར་ཡ་ད་བསྡད་ད། འོ་ད་གཅིག་བྱས་ན་ངའི་དེ་ལས་ནུས་པ་ཆེ་གི་རེད། དངོས་གནས་ཆེ་གི། ངས་ཏན་ཏན་ད་ག་ངས་ཡང་འདྲ་ཆ་ཆ་མེད་ད། ཁ་ཚོ་དད་པ་དེ་རེད་འདུག་བ། དད་པ་དེ། དམིགས་པ་དེ་ཡོད་དེ་གོ། ད་དམིགས་པ་དེ་གསལ་པོ་དང་དད་པ་དང་དམིགས་པ་གཉིས་ཡོད་ཚར་བའི་ཞོར་ལ་བླ་མ་དགེ་བཤེས་ཡིན་ན་ད་ཧ་ལས་ཡ་ཡོད་མ་རེད། དད་པ་མེད་ན། དངོས་གནས་རེད་ད། རྒྱལ་བ་རིན་པོ་ཆེ་སྔས་མ་ཐེངས་མ་གཅིག་ག་འདྲ་གནང་སོང་རྡ་རམ་ས་ལ་ལ། བླ་མ་སྤྲུལ་སྐུ་དགེ་བཤེས་གང་ག་ཕྱི་ལོགས་ཕུད་སོང་བ་ཐེངས་མ་གཅིག་དངོས་གནས་རེད་ད། རྡ་རམ་ས་ལ་ལ་གང་ག་ཕུད་ནས་ཁྱོད་ཚོ་ང་དཔེ་ གདོང་ཁོ་ར་མཐོང་སྙིང་བྲོ་གི་མི་འདུག་ཟེར། དགོངས་པ་གཏད་བསམ་ཅིག་ཕྱི་ལོགས་པའི་སྤོ་རྨོ་གང་ག་ཡར་ལུས་འདི་རུ་བཞག་རེད། དངོས་གནས་རེད་ད། ཨོ། ཁོ་ཚོ་དད་པ་ཞིག་འདུག་ཁྱོད་ཚོ་དད་པ་མི་འདུག་གསུངས་སོང་རྒྱལ་བ་རིན་པོ་ཆེ་གིས། ཨོ་དེ་འདྲས་རེད། བྱས་ཙང་དད་པ་ཡོད་རེད། མི་མང་ལ་དད་པ་ཆེ་ཡ་ཡོད་རེད། གཅིག་བྱས་ན་རྨོངས་དད་རེད་དེ། ད་ཁྱད་པར་ཡོད་མ་རེད། དད་པ་དངོས་གནས་རྩེ་གཅིག་པའི་དད་པ་ཡོད་ཡིན་ཙང་ནུས་པ་ཞེ་པོ་ཅིག་ཡོད་རེད་ད་འདི་ལ། དེ་ཡིན་ཙང་ངས་བྱས་པ་དེ་ལས་ལྷག་ཡོང་གི་རེད་ད། དད་པ་ཡོད་ཡིན་ཙང་། ཨོ་དེ་ནི་ད་འཁོར་ལོ་འདུག་ཁོག་དེ་སོ་སོའི་དཀྱིལ་ལ་བྱས་སོ་སོའི་གཉེན་ཉེ་དུ་ག་རེ་ཡིན་ན་བར་ཆད་ཀྱི་ད་དེ་འདྲས་སྲུང་དགོས་ཡ་དེ་ཚོ་གང་ག་དེ་དཀྱིལ་ལ་བཞག་ད་འཁོར་ལོ་དེ་ཁོག་དེ་བསམ་ས་ཅིག་འཁོར་ལོ་དེ་དཔེ་དེ་ག་རླུང་འཁོར་གོབ་ཏོ་དེ་འདྲ་ནི་ཀྲོག་ཀྲོག་ཀྲོག་དེ་འདྲ་མ་རེད་ད། ཞུ་ཁོག་ནས་འཁོར་གི་ཡོད་པ་མཐོང་ཡ་ཡོད་མ་རེད། མོ་ཊ་དེ་ཚོ་འཁོར་ལོ་དེ་མགྱོགས་པོ་འཁོར་དུས་འཁོར་གི་ཡོད་མེད་ཧ་གོ་གི་མི་འདུག་བ། དེ་ནང་བཞིན་གྱི་དཔེ་དེ་མ་བྱས་ཡང་རླུང་འཕར་ཡ་དང་མགོ་ན་ཡ་དེ་འདྲ་ཉེན་ཁ་ཡོད་རེད་བ། འཁོར་དེ་ཡོད་བསམ་ས་ཅིག་འགྲིག་གི་རེད་ད། ཨ་ནི་ཕར་ཕྱོགས་ངོས་ཀྱི་གནོད་བྱེད་དེ་ཚོ་གི་མཐོང་ཡོང་དུས་དཔེ་མེ་ལྕེ་འབར་བསྡད་མཁན་དང་འོད་ཟེར་འཕྲོ་བསྡད་མཁན་མིག་དེ་ཚོ་ལྟ་མ་བཟོད་པ་དང་ཨ་ནི་དཔེ་འཁྲིས་ལ་འགྲོ་ག་བྱས་ན་དཔེ་དུམ་བུ་དུམ་བུ་བཅད་འགྲོ་བ་དེ་ཏན་ཏན་ཡོང་དགོས་ས་རེད། རེད་བ། ཁོ་ཚོ་དེ་མི་ལྷ་གི་བྱིན་རླབས་ར་ང་ཚོའི་བྱིན་རླབས་མ་རེད་ད། ལྷ་ཡི་བྱིན་རླབས་ཀྱི། ཨོ་དེ་འདྲ་ཡིན་ཙང་ཨོ་འདུག་སེ་ཐུགས་བསམ་བཞེས་རེད་བ། ཞོ་ཐུག་དུས་ཚིག་པར་གྱུར་ཞེས། ད་སླར་ཡང་ད་དང་པོ་དེ་ལ་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དཀར་པོ་ཨ་ནི་ད་རྩིབས་བཅུ་བྱེད་མཁན་ཞིག་མགྱོགས་པོ་ཞིག་འཁོར་བསྡད་མཁན་ཞིག་སོ་སོ་དཀྱིལ་ལ་ཨ་ནི་སོ་སོ་གི་ད་སྲུང་དགོས་ཡ་སུ་ཡིན་ན་རེད་བ། སྲུང་སྐྱོབ་བྱེད་དགོས་ནད་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་འདི་གང་ག་འདི་ན་ད་མི་ཞིག་ལ་དཔེ་གནོད་པ་རེ་བྱས་ན་འདི་འདི་ན་བཅུག་ཨེ་འདུག་བསམ་བཏང་བསྡད་ན་ཨ་ནི་ཏན་ཏན་སྐྱོབ་ཐུབ་ཀྱི་རེད་ད། དེ་འདི་ཡིན་མིན་ང་ལ་ལབ་དགོས་ཡ་མི་འདུག་ཨ། རེད་བ། ངའི་ཁྱད་ཆོས་གང་ཡང་མ་རེད། འདི་སྒྲོལ་མ་གི་རེད་སྒྲོལ་མ། དེ་བྱས། ད་དེ་ནས་མ་གཞི་དེ་འདྲས་ཡིན་ས་རེད། ད་ངས་བསམ་སྟངས་རེད་བ། བླ་མ་ཟབ་ཚུལ་དེ་འདྲས་ཀྱི་ད་ངས་བཟོ་ར་དེ་འདྲས་ཀྱི་དེ་འདྲས་སོ་སོ་ལ་ག་སོ་སོའི་ཡོན་ཏན་དེ་སོ་སོའི་ཡོན་ཏན་ཏོག་ཙམ་བ་དེ་ཡར་བཏོན། སོ་སོའི་ནུས་པ་ཏོག་ཙམ་བ་དེ་ཡར་བཏོན་བྱས་ནས་སོ་སོའི་མི་གི་ཁོ་ལ་ཡག་པོ་བྱེད་རོགས་བྱས་ན་སོ་ཁོ་ལ་ཡར་འབུལ་བ་དེ་སྤྲད་རོགས་བྱས་ན་བསམ་ས་དེ་འདྲས་ཀྱི་ཀུན་སློང་ངན་པ་ཡོང་སྲིད་ཀྱི་རེད་བ། ཨོ་དེ་རེད། ཡིན་ད་ང་ལ་དངུལ་ལ་ད་དེ་འདྲ་མི་འདུག་ད་རེད་བ། ཡིན་ན་ད་འཇིག་རྟེན་ཆོས་བརྒྱད་ཏན་ཏན་ཡོང་ཡིན་གྱི་རེད་ད། ཨོ་དེ་ཡིན་ཙང་ཡང་གཅིག་བྱེད་དུས་དེ་འདྲ་རེད། གཉིས་ནས་ཡང་མི་ལ་ལྟོས་ཅིག་བཤད་པ་ཡིན་ན་མི་ལ་སེམས་ཤུགས་འཕར་གི་འདུག་བ། རེད་བ། ང་ཡང་དགའ་བོ་འདུག་བླ་མ་གཅིག་གིས་ང་ལ་ནུས་པ་དེ་འདྲ་དེ་འདྲ་གསུངས་ཡོང་དུས་དམིགས་བསལ་གྱི་དེ་ལ་སོ་སོ་ལ་སེམས་ལ་ཕན་པོ་ཅིག་ཡོང་གི་འདུག་ཨ་དངོས་གནས་ད་ང་དེ་འདྲ་ང་ཡང་དེ་འདྲ་བྱས་ན་ཡོང་ས་རེད་བ་བསམ་ས་ཅིག་ད་ཨ་ནི་དེ་འདྲ་ཅིག་ཨ་ནི་དམིགས་བསལ་གྱི་དད་པ་ཞེ་པོ་སྐྱེ་གི་འདུག་བ། དེ་འདྲ་ཡིན་ཙང་ཡང་འགའ་ཤས་ཀྱིས་ཟེར་ན་ད་ཁོ་ཚོས་ཁྱེད་ཡང་ཉམས་ལེན་ཡང་མ་དེ་ག་མ་དེ་འདྲས་དེ་ལྟས་བཤད་ཡོང་དུས་ཨ་ནི་ཡང་མཐོང་ཡོང་ཨོ་བསམ་ཙང་ཨོ་ད་ཁ་ཏས་བསྡད་ན་མ་གཏོགས་གང་བྱུང་མང་བྱུང་ལབ་ཡ་མི་འདུག་བསམ་ཙང་ཅིག་རེད་བ། ཨོ་དེ་འདྲས་ཡོང་གི་རེད་བ། དེ་འདྲས་ཡིན་ཙང་ཏོག་ཙམ་བཤད་ན་ཡང་ཅིག་དེ་ཚོ་གི་ཡང་ཉམས་ལེན་བྱེད་ཀྱི་མི་འདུག་ཟེར་ཡ་དེ་བཀག་འགྲོ། ཉམས་ལེན་བྱེད་ཀྱི་ཡོད་པའི་རྟགས་རེད་བ། དེ་རེད་བ། ཁ་ཤས་ལ་ཁོ་ཚོ་ཉམས་ལེན་བྱས་ཡོད་མ་རེད་ལ་དེ་ནི་ལབ་མཁན་དེ་འདུག་བ། ཉམས་ལེན་མེད་པ་མ་རེད་ད། ཉམས་ལེན་མེད་ན་ཨ་ནི་ཐུགས་དམ་ལ་བཞུགས་མཁན་གང་ག་དགེ་ལུགས་པའི་དགེ་བཤེས་དེ་ཚོ་རེད་འདུག་བ། མང་ཆེ། གཞན་དག་དེ་ཚོ་འཇམ་ཐིང་ཐིང་ཕེབས་འགྲོ་མཁན་དེ་མང་པོ་འདུག་ད། ཨོ་དེ་འདྲ་ཡིན་ཙང་དེ་གསུང་རྒྱུ་ཡོད་མ་རེད། ནམ་རྒྱུན་མང་པོ་ཅིག་གསུངས་ངས་གདོང་ཁོ་རང་སྒང་ལ་ལབ་མཁན་དེ་འདྲ་བྱུང་། དེ་འདྲའི་ད་མ་གསུངས་ད་རེད་བ། ང་ཚོ་ཉམས་ལེན་ཟེར་དེ་དངོས་གནས་མི་ལ་ཁྲོམ་བསྒྲགས་བྱེད་ཡ་མ་རེད་བ། ཅིག་ཁྲོམ་བསྒྲགས་བྱེད་ཅིག་ཨོ་ང་ཚོ་ཉམས་ལེན་འདི་འདྲས་འདི་འདྲས་བྱེད་སྟོན་ཡ་དེ་འདྲ་མ་རེད་བ། ཉམས་ལེན་ཟེར་དུས་སོ་སོའི་ཤག་ལ་བྱེད་མི་ཧ་གོ་གི་མ་མཐོང་གི་མ་རེད། ཨོ་དེ་རེད། ད་གང་བྱེད་ཨོ་ད་དེ་བཤད་མ་དགོས་པ་ཤེས་སོང་། དེ་འདྲས་ཡིན་ཙང་ཨོ་སོ་སོའི་དད་པ་ཡག་པོ་གནང་གི་ཡིན་ན་ཨ་ནི་ཏན་ཏན་ག་རེ་ནུས་པ་ཆེན་པོ་ཡོང་གི་རེད། དེ་བྱས། ད་སླར་ཡང་ད་གིན་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དཀར་པོ་ཐུགས་ལ་བཞེས་སོང་ང་། ད་དེའི་གཞུག་ལ་ཨ་ནི། སླར་ཡང་སྙིང་གའི་སྔགས་འཁོར་ལས་ད་སོ་སོའི་སྔགས་འཁོར་བསམ་བཏང་ཡོད་བ། ཨོ་སྔགས་འཁོར་བསམ་ལ་ལྟ་མི་བྱེད་འདི་ཁོ། ལྟ་མི་སྐོར། ལྟ་མི་ལ་མང་པོ་སྐོར་ར་བརྒྱབ་ནས་ཡོད་བ། ད་དེ་ཚོ་ཞིབ་ཕྲ་མ་གོ་བ་བྱས་ཁ་སང་ཞུས་ཚར་རེད། སྙིང་གའི་སྔགས་འཁོར་ལས་འོད་ཟེར་དཀར་པོའི་ཚོགས་དཀར་ཁྲོམ་གྱིས་འཕྲོས། ད་འདུག་བསྡད་དུས་སྒང་ལ་ད། དེ་ཁ་སང་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དཀར་པོ་དེ་ཞེ་པོ་མགྱོགས་པོ་ཞེ་པོ་འཁོར་བསྡད་ཡོད་བསམ་ས་བྱས་ན་གནོད་པ་དེ་གསུངས་སོང་ཨ། ད་དེ་ནས་ཨ་ནི་སོ་སོ་གི་ལྟ་མི་དེ་ལ་དམིགས་ཏེ་གཞན་དག་ལ་དམིགས་ཐུབ་ཀྱི་མི་འདུག་ན་ལྟ་མི་དེ་ལ་དམིགས་ཏེ་རྩེ་གཅིག་ཏུ་དམིགས་ཏེ་ཐུགས་རྒྱུད་བསྐུལ་དགོས་རེད་ད། རེད་བ། ཐུགས་རྒྱུད་བསྐུལ་ལྟ་མི་དེ་ལ་དམིགས། ལྟ་མི་དེ་ལ་དམིགས་བྱས་ཏེ་མང་པོ་ཞེ་པོ་ཅིག་དམིགས་ཡོང་དུས་ཨ་ནི་ནུས་པ་ཆེན་པོ་ཆགས་ནས་ཨ་ནི་ལྟ་མི་དེ་ལ་འོད་ཟེར་དཀར་པོ་འཕྲོས། འོད་ཟེར་དཀར་པོ་འཕྲོས། འོད་ཟེར་དཀར་པོ་འཕྲོས་ཡོང་དུས་སོ་སོ་གཟུགས་པོ་གང་ག་ཡང་གང་ནས་འོད་ཟེར་དཀར་པོ་དེ་གང་། ཨ་ནི་འོད་ཟེར་དེ་ཕར་ཕར་ཕར་གང་ནས་ཕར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 ་ཕྱིན་ཅིག་དཔེ་དེ་རྒྱ་ཆེར་ཆེར་ཆེར་ཕྱིན་ཅིག་ཨ་ནི་ཕར་འོད་སྒོར་སྒོར་དེ་འདྲ་ཆགས་ནས་རེད་བ། སྒོར་སྒོར་ཅིག་ཕར་ཕར་ཕར་ཕྱིན་ནས་དེ་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དེ་གི་ཕྱི་ལོགས་འགྲོ་དགོས་ད། སེམས་པ་རང་ཡོད་མ་རེད་དེ་ཕྱི་ལོགས་འགྲོ་དགོས་ཀྱི་འདུག་འཁོར་ལོ་དེ་གི་ཕྱི་ལོགས་ལ་ཨ་ནི་འདུག་སེ་འཇའ་གུར་སྤུར་བ་ནང་བཞིན་རེད་བ། ཨོ་དེ་འདྲ་ཞིག་སྒོར་སྒོར་ཅིག་དེ་འདྲ་ཞིག་ཡོད་པ་བསམ་དང་། འོད་དཀར་པོ་ཅིག་ལུས་ཀྱི་ཡོད་རེད། ད་དང་པོ་ཨ་ལས་དང་པོ་དེ་ཆོམ་ཆ་དེ་འདོད་ཤག་ད་སོ་སོ་གཟུགས་པོ་ནང་ལ་ཡ་འདི་བྱས་སོང་ང་། ལྟ་མི་དེ་ལ་དམིགས་བྱས་བསྡད་དུས་ག་ནི་ག་ས་ཅིག་ནས་ནི་སྔགས་བགྲང་གི་དང་སྔགས་བགྲང་བསྡད་ཡོད། ད་སྔགས་བཟླས་པ་གང་སླེབས་ཚར་བ། བཟླས་པ་འོ་དེ་ཚོའི་སྔགས་འདུག་བཟླས་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྔགས་འདི་བགྲང་། དམིགས་པ་དེ་མི་གི་རྩེ་གཅིག་ཏུ་མི་གི་དེ་ལ་དམིགས། ག་ས་ལྟ་མི་དེ་ལ་དམིགས། ཨེ་གང་ཟག་ཅིག་ནི་བཏང་ཡུལ་དུ་ལ་འོད་དཀར་པོ་འཕྲོས། གཟུགས་པོའི་ནང་གང་ག་ལ་ཡང་འོད་དཀར་པོ་གིས་གང་། གང་ཡོང་དུས་ནི་ག་ལུས་ཀྱི་ནང་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཚེ་ཡི་བར་ཆད་ཐམས་ཅད་ཞི་བར་བྱེད། ད་སོ་སོའི་གི་རྒྱུད་ཀྱི་ནད་དང་གདོན་དང་བར་ཆད། ཨོ་ད་ཚེ་ཡི་བར་ཆད་གང་ཞི་བར་བྱས་སོང་བསམ་བསམ་ཞིག་ཐུགས་བསམ་བཞེས་དགོས་ད། ཨོ་བྱས། ཨེ་ནི་འོད་ཟེར་བ་སྤུའི་སྒོ་ནས་ཕྱིར་འཕྲོས། འོད་ཟེར་དེ་ཚོ་སོ་སོའི་གཟུགས་པོའི་བ་སྤུའི་སྒོ་ནས་ཕར་ཕྱིར་འཕྲོས་ནས། ཨེ་ནི་ལུས་ཀྱི་ཕྱི་ནས་འོད་ཟེར་དཀར་པོའི་གུར་ཆེན་གྱིས་བསྐོར་བས་ཞི་བའི་ལས་ཐམས་ཅད་འགྲུབ་པར་བསམ་ས། འགྲུབ་པར་གྱུར། ད་དེ་ནི་ཕར་དེ་ནི་ཁོ་ག་ལེ་བྱས་ནས་ཕར་རྒྱ་ཆེར་ཕྱིན་བྱས་ནི་འོད་སྒོར་སྒོར་ཅིག་ཆགས། ཆགས་ནས་ཨེ་ནི་ད་དཔེ་འོད་སྒོར་སྒོར་དཀར་པོ་ཅིག་དཀྱིལ་ལ་སོ་སོ་བསྡད་དེ་ཡོད་མཁྱེན་སོང་། ད་འདི་གིས་ཨེ་ནི་ཞི་བའི་ལས། སྡིག་པ་ཞི་བའི་ལས། ཨོ། ནད་གདོན་སྡིག་སྒྲིབ་བར་ཆད་ཞི་བའི་ཨེ་ནི་ལས་དེ་འགྲུབ་ཐུབ་སོང་། འགྲུབ་སོང་བསམ་བསམ་གནང་དགོས་མཁྱེན་སོང་ཨ། དེ་བྱས། ད་འོད་ཟེར་དཀར་པོའི་གུར་ཆེན་རེད་སོང་ཨ། ད་དེ་ནས་སླར་ཡང་འོད་ཟེར། ད་ཡང་འོད་ཟེར། ད་ཡང་ད་ལྟ་སྔགས་བགྲངས་ཏེ་ཡོད་པ། ཨོཾ་ཏཱ་རེ་ཏུཏྟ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 ཱ་རེ། ཨོ་ཁ་སང་ཞུ་ཡ་གཅིག་ལྷག་ཤག་དཔེ་ཅིག་བྱས་ན་ལ་ཡོད་ན་མི་ཤེས། ལས་སླ་པོ་ཞིག་ཞེ་པོ། ད་ལས་སླ་པོ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ན་རེད་བ། དཔེ་དེ་གཞན་དག་གང་བསམ་འཁོར་གྱི་མི་འདུག་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སོགས་དེ་བགྲངས་བསྡད་དུས་སོ་སོ་ལྷ་ལ་འདོད་ཁ་ལ་སྐྱེ་ཐུབ་ན་ཡག་པོ་རེད། རེད་བ། སྐྱེ་དགོས་ཀྱི་ཡོད་རེད། ད་སྐྱེ་ཐུབ་ཀྱི་མི་འདུག་ན་དབང་པོ་རྟུལ་པོ་ཞེ་པོ་བྱས་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་སྔགས་དེ་བགྲངས་བསྡད་དུས། སྒྲོལ་མའི་གི་གཟུངས་སྔགས་དེ་བགྲངས་བསྡད་དུས། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། སྒྲོལ་མ་དཔེ་དེ་མདུན་ལ་སྒྲོལ་མ་གསལ་བཏབ་ཡོད་རེད། ད་དེ་ནས་མར་སྒྲོལ་མ་དཔེ་དེ་རང་འདྲ་གཉིས་པ་རེད། མར་དེ་མར་དཔེ་ཁ་བ་བབས་པ་ནང་བཞིན་བབས་ཀྱི་སོ་སོའི་གཟུགས་པོ་ལ་མར་ཐིམ་ནས། བྱིན་གྱིས་བརླབས་སོང་བསམ་བསམ་ཅིག་འདི་ད་ཡོང་གི་རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ། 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 ཁ་བ་བབས་པ་ནང་བཞིན་བབས་ཀྱི་ད་སོ་སོའི་གཟུགས་པོ་ལ་མར་ཐིམ་བྱས། སོ་སོའི་ནད་གདོན་སྡིག་སྒྲིབ་བར་ཆད་གང་ག་སེལ་སོང་། བྱིན་གྱིས་བརླབས་སོང་། ད་འདིའི་ནུས་པ་ག་འདྲ་འདུག་རེད་བ། ད་འདི་ད་ཤེས་ཤེས་ཀྱི་རེད་བ། གང་ག་མ་བྱས་ན། འོ་འདི་འདྲ་བྱས། ད་འོད་ཟེར་དཀར་པོ་རེད་སོང་ཨ། ད་དཀར་པོ་འདི་གི་འོད་ཟེར་དཀར་པོ་འཕྲོས་ནས་སོ་སོའི་རྒྱུད་ཀྱི་ནད་གདོན་སྡིག་སྒྲིབ་བར་ཆད་གང་ག་ཞི་བར་བྱས་སོང་། ཚེ་ཡི་བར་ཆད་གང་ག་ཞི་བར་བྱས། ཨེ་ནི་འོད་ཟེར་གུར་ཆེན་དཀར་པོ་ཅིག་བྱས། ད་ཡང་ད་སྔགས་བགྲངས་ཏེ་གཟུངས་སྔགས་དེ་བགྲངས་བསྡད་པའི་སྒང་ལ། ལྟ་མི་དེ་ལ་རྩེ་གཅིག་ཏུ་དམིགས་ཏེ་འོད་ཟེར་སེར་པོ་འཕྲོས་ཀྱི་རེད། ཡང་འོད་ཟེར་སེར་པོའི་ཚོགས་དཔག་ཏུ་མེད་པ་འཕྲོས། ལུས་གང་། ལུས་གང་ག་ཡར་གང་། ཚེ་དང་བསོད་ནམས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་སོགས་པ་རྒྱས་པར་བྱས། ད་ཚེ་དང་བསོད་ནམས་དེ་ཚོ་ཡར་རྒྱས། ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རེད་བ། ནམ་རྒྱུན་རིག་པ་སྐྱོ་པོ་ཡོད་ན་རིག་པ་ཡག་པོ་ཆགས་སོང་བསམ་བསམ་བྱས། ཨོ་རྒྱས་པར་བྱས། ཨེ་ནི་དེ་འོད་ཟེར། ད་འོད་ཟེར་སེར་པོ་དེ་ཕར་ཁྱབ་བྱས་རེད་བ། ཨེ་ནི་འོད་ཟེར་སེར་པོའི་དཀར་པོའི་མཐའ་ནས། འོད་ཟེར་དཀར་པོ་དེ་གི་མཐའ་ནས་ཨེ་ནི་འོད་ཟེར་སེར་པོ་དེ་ཕར་འདུག་དེའི་མཐའ་ལ་འོད་ཟེར་སེར་པོ་དེ་སླེབས་ཀྱི་རེད། མཁྱེན་སོང་ཨ། འོད་ཟེར་སེར་པོའི་གུར་ཆེན་གྱིས་བསྐོར་བས་རྒྱས་པའི་ལས་ཐམས་ཅད་འགྲུབ་པར་གྱུར། ད་ཞི་བ་དང་རྒྱས་པའི་ལས་ཟེར་འདུག་བ། ད་རྒྱས་པའི་ལས་དེ་འགྲུབ་སོང་བསམ་བསམ་བྱས། འོ་དེ་འདྲ་ཞིག་ཐུགས་བསམ་བཞེས། ཡང་བསམ་བཏང་ནས་ཡང་། ཡང་བསམ་བཏང་ནས་ཡང་རྩེ་གཅིག་ཏུ་དམིགས་དམིགས་ནས་སྔགས་བགྲངས། རྩེ་གཅིག་ཏུ་དམིགས་ནས་འོད་ཟེར་དམར་པོའི་ཚོགས་འཕྲོས། ཡང་འོད་དེ་སྙིང་གའི་ལྟ་མི་དེ་ལ་འོད་ཟེར་དམར། ལྟ་མི་དང་སྔགས་འཁོར་དེ་ཚོ་ལ་འོད་ཟེར་དམར་པོའི་ཚོགས་འཕྲོས། འོད་ཟེར་དམར་པོ་འཕྲོས། ཨེ་ནི་ཁམས་གསུམ་དབང་དུ་སྡུད་པའི་མཐུ་དང་ལྡན་པར་བྱས། ད་རེད་བ། ད་སོ་སོ་སྤུ་གུ་དེ་འདྲ་གླགས་འཁེལ་གྱི་མི་འདུག་ན་སྤུ་གུ་ཆུང་ཆུང་དེ་ཚོ་སྤྱོད་པ་ཡིན་ས་ཡོད་ད། རེད་བ། ཨོ་དེ་འདྲའི་སྒྲོལ་མ་ལ་གསོལ་བ་བཏབ་དེ་འདྲ་བྱེད་ཀྱི་ཡོད་ན་ཏན་ཏན་ཏོག་ཙམ་བཀུག་གི་རེད་དྲན་གྱི་འདུག་ད་ངས་དངོས་གནས་དྲན་གྱི་འདུག་འུ་ཐུག་ཡ་དེ་འདུག་བ། སྤུ་གུ་ཚོ་ཁ་ཤས་འུ་ཐུག་ཅིག་ལས་ཀ་བྱས་ན་ངས་བཏང་གོ་ཟེར་དཔེ་རྫིག་རྫིག་བཤད་ཀྱི་འདུག་སྤུ་གུ་ཚོས། ཁ་པར་བཏང་གི་ཡིན་འདུག་བཤད་ཀྱི་འདུག་སྤུ་གུ་ཚོས། ཨོ་དེ་འདྲའི་ལབ་མཁན་དེ་ནི་ཨ་ནི་སྒྲོལ་མ་ལ་གསོལ་བ་བཏབ་དང་ཅིག་བྱས་ན་ཨོ་དེ་ཁྱད་མཚར་ཡོད་ད། ཨོ་དེ་འདྲ་བྱེད་དུས་ཨ་ནི་ཁམས་གསུམ་དབང་དུ་སྡུད་པའི་མཐུ་དང་ལྡན་པར་བྱས་རེད་བ། ཨོ་ད་དེ་དམར་པོའི་ཚོགས་དེ་ཕར་འཕྲོས། གཟུགས་པོའི་ནང་འཕྲོས་རེད་བ། ཨོ་ད་ག་ང་ཁམས་གསུམ་དབང་དུ་སྡུད་པའི་ནུས་པ་དང་ལྡན་པར་བྱས་སོང་བསམ་བསམ་བྱས། དེ་ནས་འོད་ཟེར་དེ་དམར་པོ་དེ་ཕར་གཟུགས་པོའི་མཐའ་ནས་ཕར་ཕྱིན། ཕྱི་ལོགས་ཕར་ཕྱིན། ཕྱི་ལོགས་ཕྱིན་ནས་བདག་ཆེན་འོད་ཟེར་དཀར་པོ་བྱས། ཨེ་ནི་སེར་པོ་བྱས། དེའི་མཐའ་ལ་ཨེ་ནི་འོད་ཟེར་དམར་པོ་དེ། དམར་པོའི་གུར་ཆེན་དེས་བསྐོར། ད་དེ་གུར་ཆེན་ཟེར་བའི་སྒོར་སྒོར་རྐྱང་རེད་ད། ཨོ་ལྒམ་བུ་ནང་བཞིན་དེ་འདྲའི་སྒོར་སྒོར་རྐྱང་ཅིག་ད་དེ་མཛུབ་གུ་བཙུགས་ན་པའི་མཛུབ་གུ་ཁ་ས་འདི་ལ་ཁྱོན་ད་འདི་ནང་སུ་གཅིག་ཐར་གྱི་མེད་ཟེར། ཨོ་ད་བསྐལ་པའི་རླུང་གིས་ཀྱང་བཤིག་མི་ནུས་ཟེར། མཁྱེན་སོང་ཨ། ཨོ་དེ་འདྲ་ཟེར། ད་དེ་འདྲ་རེད་སོང་། ད་དེ་ནས་ཨེ་ནི་འོད་ཟེར་མཐིང་གའི་ཚོགས་འཕྲོས། འོད་ཟེར་མཐིང་གའི་ཚོགས། ད་ལྟ་མི་དེ་ལ་རྩེ་གཅིག་ཏུ་དམིགས་བསྡད་ཡོད་རེད་བ། ལྟ་མི་དེ་ལ་རྩེ་གཅིག་ཏུ་དམིགས་བསྡད་དུས་ཨེ་ནི་འོད་ཟེར་མཐིང་ག་སྔོན་པོ་རེད་བ། མཐིང་ག་ཟེར་ན་སྔོན་པོ་རེད་བ། ཨོ་སྔོན་པོའི་ཚོགས་འཕྲོས། འོད་ཟེར་སྔོན་པོའི་ཚོགས་འཕྲོས། ཨེ་ནི་མངོན་སྤྱོད་ཀྱི་ལས་ཐམས་ཅད་སྒྲུབ་པའི་མཐུ་དང་ལྡན་པར་བྱས། མངོན་སྤྱོད་ཀྱི་ལས། ད་མངོན་སྤྱོད་ཀྱི་ལས་ཟེར་ན་ག་རེ་ཡིན་གོ། དྲག་པོ། དྲག་པོའི་ལས། ཡང་ཁ་ཤས་ལ་དྲག་པོའི་སྒོ་ནས་ཚར་བཅད་དགོས་ཡ་དེ་འདྲ་འདུག་བ། ང་ཚོ་ལ་ཡང་དྲག་པོའི་སྒོ་ནས་ཚར་བཅད་དགོས་དྲན་ན་ནུས་པ་མེད་ན་དྲག་པོའི་སྒོ་ནས་ཚར་བཅད་ཐུབ་མ་རེད། ཚུར་ཚར་བཅད་ཡོང་ད་ལྷ་ཁ་ཤས་ཀྱིས། འཇིག་རྟེན་པའི་ལྷ་དེ་ཚོ་ལ་ཕར་སྡིགས་མཛུབ་བྱེད་པ་ཚུར་སྡིགས་མཛུབ་བྱེད་ཡོང་གི་འདུག་འོ་ད་སང་ཉིན་ནས་མགོ་ལ་དམར་ཁྲག་རག་ཡོང་། འོ་བྱས་ཙང་དེ་ཡིན་ཙང་དེ། དྲག་པོའི་ལས་སྒྲུབ་པ་ཡིན་ན་ནུས་པ་དེ་རག་ཡིན་ན་ཨ་ནི་ཁོང་ཚོ་ལ་ཞེད་སྣང་ལངས་ཁ་སང་འདུག་བ། ད་རུང་དེ་ཚོ་སྤྲོད་ཡོང་དུས་ག་ལ་དངོས་གནས་དྲང་གནས་སློབ་དཔོན་ཁྲོས་ནས་ད་རུང་དེ་ཚོ་སྤྲོད་ཡོང་དུས་མཁའ་འགྲོ་མ་དེ་ཚོ་ཞེ་ཐག་ཆོད་དུས་ཁ་ཤས་ཅིག་ངུས་བྱས་ཡོང་གི་རེད་ཟེར་གི་འདུག་བ། ཨོ། འོ་དེ་འདྲས་རེད། དེ་འདྲས་བྱས། ད་འོད་ཟེར་ག་ས། སྔོན་ཆད་ཀྱི་ལས་ཐམས་ཅད་འཁྲུལ་པའི་མཐུ་དང་ལྡན་པ། ཕྱི་རུ་འཕྲོས་དམར་པོའི་མཐའ་ནས། ད་འོད་ཟེར་དམར་པོ་དེ་གི་མཐའ་ནས་འོད་ཟེར་མཐིང་གའི་གུར་ཁྱིམ་གྱིས་བསྐོར་བས་དྲག་པོའི་ལས་ཐམས་ཅད་འགྲུབ་པར་བྱས་ཟེར་བ། ད་དྲག་པོའི་ལས་སྒྲུབ་པའི་ནུས་པ་བཞག་སོང་གསུངས་པས། ད་ཡང་འོད་ཟེར་སྔགས་དྲངས་དམིགས་པ་བྱས། ཡང་འོད་ཟེར་ག་འཕྲོས། ད་འོད་ཟེར་ལྗང་གུའི་ཚོགས་འཕྲོས། ད་ལྗང་གུའི་ཚོགས་འཕྲོས། ལས་རབ་འབྱམས་ཐམས་ཅད་སྒྲུབ་པ་ལ་དབང་བར་བྱས། ད་ལས་རབ་འབྱམས་ཟེར་གྱི་འདུག་བ། ད་དེ་ལས་མང་པོ་ཟེར་གྱི་རེད་བ། ད་དེ་མི་ཤེས་ག་རེ་ཡིན་ན། འོ་ཏན་ཏན་བྱས་ནས་ཤེས་ཐུབ་མ་སོང་། འོ་ལས་རབ་འབྱམས་སྒྲུབ་པ་ལ་དབང་བར་བྱས་སོང་གསུངས་ཚེ་བྱས། ད་དེ་ནས་འོད་ཟེར་དེ་དེ་ནས་གཟུགས་པོའི་མཐའ་ནས་ཕར་ཕྱིན། ཕྱི་ལོགས་ནས་ཕར་ཐོན་བྱས། ཨ་ནི་འོད་ཟེར་ག་ཟེར་དམར་པོའི་གི་མ་རེད། མཐིང་གའི་གི་ཕྱི་ལོགས་ནས་ག་རེ་ཡོང་གི་རེད། ཨ་ནི་འོད་ཟེར་ལྗང་གུའི་ཚོགས། འོ་ལྗང་གུའི་ཚོགས་འཕྲོས་ནས་ཨ་ནི་ལྗང་གུའི་གུར་ཁྱིམ་གྱིས་བསྐོར་ཟེར་རོ། ལྗང་གུའི་གུར་ཁྱིམ་གྱིས་བསྐོར་བས་ལས་རབ་འབྱམས་ཐམས་ཅད་སྒྲུབ་པར་བྱེད། སྒྲུབ་པར་བྱེད། སྒྲུབ་པར་བྱེད། སྒྲུབ་པར་གྱུར། ད་ཡང་ད་གིན་འདི་ལ་དམིགས། རྩེ་གཅིག་ཏུ་དམིགས། རྩེ་གཅིག་ཏུ་དམིགས་ནས། སྔགས་དྲངས་སྔགས་དྲངས་དུས་དེ་ནི་འོད་ཟེར་མཆིན་ཁའི་ཚོགས། མའོ་ཆ་གི་མཆིན། མཆིན་ན་མཆིན་ཁ། མཆིན་ཁ། མཆིན་ཁ་ཟེར་ན་ཕིང་ཀི་ཟེར་ཡ་དེ། ཨིན་ཇི་ནང་ཕིང་ཀི་ཟེར་ཡ་དེ་འདྲ་པོ་རེད་ཟེར་རེད་སོང་། ད་ག་ཅེ་དེ་རེད་བ། དམར་སེར་འདྲ་པོ་ཅིག་རེད་བ། མ་ཁ་སོ་མཆིན་པའི་གི་དོན། དམར་སྐྱ་འདྲ་པོ། དེ་མཆིན་པའི་མདོག་རེད་བ། མཆིན་ཁ་ཟེར་ན་མཆིན་པ། མཆིན་པ་ཟེར་དེ་རེད་བ། མཆིན་པའི་མདོག་དེ་ག་འདྲ་རེད་ཅེས་ཡོད་རེད། དམར་སྐྱ་འདྲ་པོ་ཅིག་འདུག་བ། འོ་ད་དེ་རེད། དེ་འདྲས་ཅིག་ཡོད་རེད། འོ་ད་མཆིན་ཁའི་ཚོགས་འཕྲོས། ལས་དང་དངོས་གྲུབ་ཐམས་ཅད་ཀྱི་ནུས་པ་བརྟན་པར་བྱེད། ད་འདི་ག་རེ་རེད་ཟེར་ན། སོ་སོའི་ད་ལས་དང་དངོས་གྲུབ་དེ་ཐོབ་བསྡད་ཡོད་ན། དེ་ཕར་ཉམས་མ་འགྲོ་བ་ཅིག་བརྟན་པོ་བྱས་ཉར་བསྡད་ཡག་གི་ཆེད་དུ་བརྟན་པོ་བཟོ་གི་ཡོད་དེ། བརྟན་པར་བྱས། ཁ་ས་ཕྱི་རུ་འཕྲོས་ལྗང་གུའི་མཐའ་ནས་འོད་ཟེར་མཆིན་ཁའི་གུར་ཁྱིམ་གྱིས་བསྐོར་བས་ཐམས་ཅད་བརྟན་པར་བྱས། ད་མཆིན་ཁ་གི་འོད་ཟེར་མཆིན་ཁའི་གུར་ཁྱིམ་དེ་གིས་ནི་འོད་ཟེར། ད་ལྟ་འོད་ཟེར་དྲུག་ད་གང་ག་འདི་ན་དྲུག་རེད་བ། ཐ་མ་དེ་ག་རེད། མཆིན་ཁ་རེད། འོད་ཟེར་མཆིན་ཁ། འོད་ཟེར་མཆིན་ཁ་དེ་གིས་དེ་ཚེ་འོད་ཟེར་ག་ས་གུར་ཁྱིམ་གཞན་དག་དེ་ཚོ་གང་ག་བརྟན་པོ་བཟོ་གི་ཡོད་ད་རེད་བ། ཨེ་བྱས། ད་འོད་ཀྱི་གུར་ཁང་དྲུག་པོ་ཐམས་ཅད་ཀྱི་དབྱིབས་སྒོ་ང་ལྟ་བུ། ད་དབྱིབས་སྒོ་ང་ལྟ་བུ་ཟེར་དེ་ངས་ཁ་སང་ཞུས་སོང་བ། དེ་ཁོ་དཔེ་ཡག་པོ་ཞིག་མ་རག་རེད་མ་གཏོགས་སྒོ་ང་ནང་བཞིན་འཇོང་འཇོང་མ་རེད། རེད་བ། སྒོར་སྒོར་ད་དཔེ་རིལ་རིལ་རིལ་རྐྱང་རེད། རེད་བ། དེ་ལས་ཀྱི་ཐུགས་ས་བཞེས། ཨེ་ཡོད་ད། སྒོར་སྒོར་རྐྱང་ཅིག་ཨོ། ཕ་ཕྱི་བལྟས་ནང་ཟེར་བ་ནང་བལྟས་ཕྱི་ཟེར་བ་ཅིག་རེད། བཀག་དེ་ངས་དེ་ནས་མ་ཡིན་པ། ད་འོ་རེད་འདི་བྱས། དེ་འདྲ་དུམ་བུ་གཅིག་ཏུ་གྱུར་པ། གང་ག་མཁྲེགས་པོ། རེད་བ། སྤ་རུ་དེ་འདྲ་མེད་པ། ཨ་ནི་སྲ་ཞིང་མཁྲེགས་པ། བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ་དེ་འདུག་བ། མཁྲེགས་པོ་ཞེ་པོ་ཅིག་རེད་ད། མཛུབ་གུ་བཙུགས་ན་ཕར་ང་ཚོ་ཅིག་འཇའ་ཚོན་དེ་ཚོ་ལ་དཔེ་ད་མཛུབ་གུ་བཙུགས་ཡ་ཁོ་ར་ཡོད་མ་རེད། ད་གང་ཅི་ཅིག་ལས་སླ་པོ་རེད་མཐོང་གི་འདུག་བ། ཅིག་ང་ཚོ་མ་སོང་ན་ཅིག་ཁ་ཆུ་ཁ་སོགས་རེད། ཆུའི་ལྒང་བུ་འདྲ་པོ་ཅིག་རེད་བ། འོ་ད་ཆུ་བུར་འདྲ་པོ་ཅིག་ཕར་ལམ་སང་མཛུབ་གུ་བཙུགས་ན་ཕར་ཞིག་འགྲོ་བ་དེ་འདྲ་མ་རེད། སྲ་ཞིང་མཁྲེགས་པ། བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བར་མཚམས་ཐམས་ཅད་ཨུཏྤ་ལའི་མེ་ཏོག་ཁ་ཕྱེ་མ་ཐག་པ། གསལ་ཞིང་མཉེན་ལྕུག་དང་ལྡན་པའི་བུལ་ལོང་གིས་གཏམས་པར་གྱུར། ད་འོད་ཟེར་གུར་ཁྱིམ་དྲུག་ཡོད་པ། དང་པོ་དེ་ག་རེ་འོད་ཟེར། དཀར་པོ། གཉིས་པ་དེ་ག་རེ། སེར་པོ། གསུམ་པ་དེ་ག་རེ། དམར་པོ། བཞི་པ་དེ་ག་རེ། སྔོན་པོ། མཐིང་ག་རེད། མཐིང་ག་ཨོ་གཅིག་པ་རེད། སྔོན་པོ་མཐིང་ག་ཨོ། ཨ་ནི་ལྔ་པ་དེ་ག་རེ། ལྗང་གུ། དྲུག་པ་ག་རེ། མཆིན་ཁ། ཨོ་གུར་ཁྱིམ་དྲུག་འདུག་བ། ཨོ་འོད་ཟེར་དྲུག་ཟེར་ན་འདྲ་གུར་ཁྱིམ་དྲུག་ཟེར་དེ་རེད། ཨོ་ད་གུར་ཁྱིམ་དྲུག་དེ་གི་ད་སྤ་རུ་ཡོད་རེད་བ། ད་དུ་གཅིག་ཤུལ་གཅིག་གཅིག་རྒྱབ་གཅིག་གི་ཕྱི་ལོགས་ལ་གཅིག་ཡོད་རེད་བ། སྤ་རུ་དེ་ཚོ་གང་མེ་ཏོག་ཨུཏྤ་ལ། མེ་ཏོག་ཨུཏྤ་ལས་ཁེངས་བསྡད་པ་དེ་བསམ་བཏང་བ་རེད་བ། མེ་ཏོག་ཨུཏྤ་ལའི་སོས་པ་དེ་འདྲས་ཀྱི་དཔེ་དྲི་མ་སྔ་སངས་རྒྱས་མཁན་དེ་འདྲས་ཀྱི་ཁེངས་བསྡད་པ་ཅིག་ད་ག་སྟོང་ཆ་ད་ག་སྟོང་པ་མ་ཡིན་པ་དེ་འདྲས་ཅིག་ཡོད་པ་ཐུགས་སུ་བཞེས་དགོས་རེད་ཟེར། དེ་བ། བར་མཚམས་ཐམས་ཅད་ཨུཏྤ་ལའི་མེ་ཏོག་ཁ་ཕྱེ་མ་ཐག་པ་གསལ་ཞིང་ཁ་ཕྱེ་མ་ཐག་པ་གསལ་ཞིང་མཉེན་ལྕུག་དང་ལྡན་པའི་བུལ་ལོང་གིས་གཏམས་པར་གྱུར། བུལ་ལོང་ཟེར་ན་ད་མང་པོ་ཟེར་ཡ་ཅིག་རེད་བ། གཏམས་པར་གྱུར། ད་དེ་ནས་ད་ག་རེ་བྱ། ཨ་ནི་ད་ད་ག་རེ་བྱ་ད། ཨ་ནི་དགེ་བ་ད་དེ་ནས་མ་ནི་ཡིག་བརྒྱ་དེ་ཚོ་འདོན། པདྨ་ས་དང་ས་མ་ཡ་ཟེར་འདོན་ད་ག་རེ། ད་ཡག་པོ་རེད་སོ། ཨོ་དེ་འདྲས་རེད་ད། ད་ཨོ་ད་དེ་ཡག་པོ་རེད་སོ་དེ། ད་ད་དུང་ཞིབ་ཚགས་དེ་ཟེར་གྱི་ཡིན་ན་ཨ་ནི་ངས་སྒྲ་འཇུག་ནང་ཟེར་ད། ཁ་སང་ཉི་མ་སྒྲ་འཇུག་བཤད་བཤད་བཤད་དེ་ངས་རྒྱས་པོ་ཡོད། གནད་འགག་མང་པོ་ཡང་མགོ་ནས་གནད་འགག་མ་དེ་ཚོ་གང་ག་བཤད་ཅིག་སྒྲ་འཇུག་ནང་དཔེ་ཡག་པོ་ཡོད། དེ་ཡིན་ཙང་སྒྲ་འཇུག་ནང་གཟིགས། དེ་ཁ་ད་དེ་རིང་དེ་ཁ་སྐོང་གི་བཟོ་འདྲ་ཅིག་ས་བཅད་མ་གཏོང་ཙམ་ཅིག་ཞུས་པ་རེད་ད། རེད་བ། ཨོ་དེ་འདྲས་རེད་ཞེས་རེད་ཤག་ད་དེ་རེད་སོང་ཨ། ད་གཞུག་མ་ནས་ང་ཚོ་ང་ལ་བར་ཆད་ཡོང་གི་འདུག་ང་སྐྱབས་འཇུག་གནང་རོགས་ཞེས་མ་གསུང་ཨ། སོ་སོ་རང་ཉིད་ལ་སྒོམ། སོ་སོ་གི་གླགས་འཁེལ་གི་མི་འདུག་ན་བླ་མ་ལ་ཡང་སྐྱབས་འཇུག་ཞུས་རེད་བ། བླ་མ་ཟེར་བ་རེད་བ། ད་ཅིག་དེ་བ་ད་སུ་ཡིན་ན་རེད་བ། དགེ་བཤེས་ཡིན་ན་འདྲ། སུ་ཡིན་ན་མཁན་པོ་ཡིན་ན་འདྲ། ག་རེ་ཡིན་ན་འདིར་ཞུས། སོ་སོ་དགེ་བའི་བཤེས་གཉེན་ལ་ད་ཡིན་གཅིག་མིན་གཅིག་ཞུ་བ་རེད་བ། ད་མི་རེད་བ། དགེ་བའི་བཤེས་གཉེན་ལ་ད་ག་དུས་དུས་དུས་རྟག་ཏུ་ཞུ་བ་རེད་ད། དངོས་གནས་རེད་ད། དགེ་བའི་བཤེས་གཉེན་ལ་ཞུ་གི་ཡོད་ན་རེད་བ། དཔེར་ན་ང་ཐབས་ཆག་ང་འདྲ་བོ་ཅིག་ཡིན་ན་གཉིད་ལམ་ཡང་ཡང་བཏང་གི་འདུག་ད་དངོས་གནས་འདུག་ན། ཁ་སང་ཉེ་ཆར་རང་རེད། ཉི་མ་གཉིས་གསུམ་ཅིག་སྔོན་ལ། ཨོ་ང་རང་དགེ་རྒན་དགེ་བའི་བཤེས་གཉེན་ད་ ད་དཔེ་ཕྱག་ཆུང་ཆུང་སྒང་ནས་ཕྱག་དཔེ་ཁྲིད་ཀྱང་ཁྲིད་མཁན་ཁོང་རྒན་བཀྲ་འབུམ་བཅས་སུ་ཉེ་ལམ་ནང་ལ་འདུག་མི་མང་པོ་ཞེ་པོ་ཅིག་འདུག་སེ་མཇལ་ཁ་འདུག་གནང་གི་འདུག་ཁ་སང་ཕེབས་ཀྱི་འདུག་བང་སྒྲིག་ཕེབས་ཀྱི་འདུག་ཨ་ནི་ཁོང་གི་ཡི་གེ་སྐུ་ཐང་ཞལ་ཐང་ཞིག་འདུག་ཞལ་ཐང་དེ་ལ་ཨ་ནི་འདི་བྱེད་ཀྱི་འདུག་ག་སོགས་རེད། ཞལ་ཐང་དེ་ལ་ཡ་ཨ་ནི་མཇལ་དར་གསར་པ་གསར་རྐྱང་ཅིག་འདུག་གཡུག་གནང་སོང་། འུ་ཅག་གིས་དཔེ་འཁོན་ཅིག་ཡག་པོ་ཞུ་ཞིག་མཇལ་དར་ཡག་པོ་ཞུ་ཞིག་དེ་གསར་རྐྱང་རེད་ཤག་པས། མཇལ་དར་དཔེ་གཉེར་མ་ཅིག་དེ་ཁྱོན་ནས་མི་འདུག་དེ་ཁོ་འདུག་ཞུས་སོང་། ང་ཡ་ང་ཕ་གིར་བསྡད་ཤག་ང་དེ་དུས་ཨ་ནི་ངས་ལམ་སང་རྒན་རྩ་ལ་ཡ་བཅར་གི་འདུག་མགྱོགས་མགྱོགས་ཕྱིན་ཅིག་ཨ་ནི་ང་ཡ་ད་རྦད་དེ་འདི་བྱེད་ཀྱི་འདུག་ཨ་ནི་རྒན་རིན་པོ་ཆེ་ཨ་ནི་རྦད་དེ་བསྟན་པ་དང་འགྲོ་བ་སྤྱི་དང་ཨ་ནི་ལྷག་པར་དུ་ཨ་ནི་ང་ཚོ་པའི་མགོན་མེད་པའི་སྐྱབས་མེད་པ་ང་ཚོའི་ཆེད་དུ་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་རོགས་གྱིས་ཞུ་བྱས་ནི་ང་ཞེ་པོ་ཅིག་ངུ་གི་འདུག་ཨོ་ད་འདི་ཚོ་སོ་སོ་དངོས་གནས་ཀྱི་རེད་ད། ཨོ་དགེ་བའི་བཤེས་གཉེན་དེ་ག་དུས་ཡོད་ནས་ད་འདི་བྱེད་དགོས་ད། དགེ་བའི་བཤེས་གཉེན་ལ་ལོག་ལྟ་སྐྱེ་ཉན་མ་རེད་ཟེར། ཨ་ནི་རྟགས་མཚན་ཏོག་ཙམ་བསྟན་ཡོང་གི་འདུག་བ། ཨོ་ད་རྒྱལ་བ་རིན་པོ་ཆེ་ད་ཡང་སེ་ཡང་སེ་ང་མཇལ་གི་འདུག་ད་རྒན་རིན་པོ་ཆེ་ད་ཁ་སང་ཉི་མ་དང་ཨ་བོ་མཇལ་ད་ཁ་སང་ཅིག་མཇལ། རྒན་ཐུབ་བསྟན་བཀྲ་ཤིས་ལགས། ཨ་ནི་ངས་ཡང་བླ་མ་རྩ་ཆེ་གསུམ་ད་གྲྭ་སར་དཔེ་ཆ་ཁྲིད་མཁན་ཁོང་ཁ་སང་ཉེ་ཆར་རང་ཅིག་མཇལ་སོང་ཉེ་ལམ་ནང་། ཨོ་དེ་འདྲས་བྱས་སོ་སོ་གི་ཨོ་དེ་ཚོ་ཡང་རྟགས་མཚན་ཅིག་རེད་དྲན་གྱི་འདུག་རེད་བ། སོ་སོ་གས་བྱེད་ཀྱི་ཡོད་ཞེ་པོ་ཞེ་པོ་བྱེད་ཀྱི་ཡོད་མ་རེད། ཨའོ་ད་ཧུར་ཐག་པ་ད་བྱེད་ག་བྱེད་ཀྱི་ཡོད་རེད་བ། དེ་འདྲས་བྱས་དད་པ་དེ་དགོས་ད་དད་པ་དེ། ཨོ་ད་རྗེ་བཙུན་སྒྲོལ་མ་ཐུགས་དམ་བཞེས་དུས་སྒང་ལ་རྗེ་བཙུན་སྒྲོལ་མ་དེ་དང་རང་གི་དཔེ་ཆ་ཁྲིད་མཁན་དགེ་བའི་བཤེས་གཉེན་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། དེ་ཚོ་ངོ་བོ་གཅིག་པ་ཡིན་བསམ་ན་འདི་ནུས་པ་འདི་ད་དཔེ་ལྡབ་འགྱུར་ལྡབ་འགྱུར་མང་པོ་གི་ནུས་པ་ཆེར་འགྲོ་གི་རེད་ད། ཨོ། དེ་མེད་ན་ངའི་དགེ་རྒན་དེ་ཚོ་ཐབས་ཆག་ཅིག་ཡིན། ཐ་མལ་པ་ག་གེ་མི་ཤེས་མཁན་རེད་བ། ཤེས་ན་ཡང་ད་ཉམས་ལེན་མེད་མཁན། ད་དེ་སྡུག་ཅག་རེད། སོ་སོ་ལ་ཁ་ལ་རྡོ་རྗེ་བཞག་དགོས་པ་རེད་ད། ཨོ། རྒྱུད་དེ་ཚོ་ནང་ལ་སོ་སོའི་དགེ་བའི་བཤེས་གཉེན་དེ་ཐབས་ཆག་ཅིག་ཡིན་ན་ཡང་དེ་བས་དེ་བླ་མ་ཡི་དམ་དང་དབྱེར་མེད་དུ་བལྟ་དགོས་པ་རེད། མཁྱེན་སོང་ང་། ང་ཚོ་ཧ་གོ་མ་རེད། ཐབས་ཆག་ཡིན་མིན་ང་ཚོ་ག་རེ་ཧ་གོ་གི་རེད། རེད་བ། ཨོ་ད་སོ་སོ་ལ་བཀའ་དྲིན་ཆེན་པོ་གི་དཔེ་ཆ་ཁྲིད་མཁན། ད་དེ་ཚོ་རྩ་ཆེན་པོ་རེད་ད། གྲྭ་ས་ཡིན་ན། ཨོ་དེ་དང་དེ་དང་། ད་ངས་འདུག་བསམ་སྟངས་ཡིན་ཏེ་སོ་སོ་དཔེ་ཆ་ཁྲིད་མཁན་དང་དགེ་བའི་བཤེས་གཉེན་དེ་ཚོ་གང་ག་དང་རྒྱལ་བ་རིན་པོ་ཆེ་གང་ངོ་བོ་གཅིག་ཏུ་བལྟ། དེ་དང་ཡི་དམ་གཉིས་པའི་ངོ་བོ་གཅིག་ཏུ་བལྟ། ཨ་ནི་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་བྱས་ཨ་ནི་སོ་སོ་དཀའ་ངལ་དེ་འཕྲད་སོང་ན་རེད་བ། སོ་སོ་ནད་ན་ཚ་ཡོང་ཡ་དང་སོ་སོ་ལ་དཔེ་སེམས་ལ་མ་སྐྱིད་པ་ཡོང་ཡ་དང་ག་རེ་ཡིན་ན་ཨ་ནི་དེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་དང་ནུས་པ་བརྒྱ་འགྱུར་གྱིས་ཆེ་གི་རེད་ད། མཁྱེན་སོང་བ། འོ་དེ་གནང་དགོས་རེད་ད། འོ་དེ་མེད་ད་ངའི་དགེ་རྒན་དེ་ད་གས་མེད་ནུས་པ་མེད་བསམ་ས་རེད། ཁོ་ལ་ནུས་པ་ཨ་ཡོད་ད། ཁོ་ད་དེ་ད་གྲྭ་ལོག་ཐབས་ཆག་ཅིག་རེད། དེ་འདྲའི་སྒང་ན་སོ་སོ་ལ་གྱོང་རག་གི་རེད་ད། འོ་ད་ངས་རྣམ་པ་ཚོ་ཞུ་གི་མེད་ད། ངས་གདན་ས་ལ་ཡོད་པའི་དགེ་ཕྲུག་དེ་ཚོ་བཤད་ཀྱི་ཡོད། འོ་དེ་འདྲ་ཡིན་ཙང་འོ་དེ་ཚོ་གནང་ཉན་མ་རེད། སོ་སོ་བླ་མ་དང་སོ་སོ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་རྩ་ཆེན་པོ་ཞེ་དྲག་རེད། དེ་དང་ཡི་དམ་གཉིས་དབྱེར་མེད་དུ་བལྟས་ནས་གསོལ་བ་རྩེ་གཅིག་ཏུ་བཏབ་ཀྱི་ཡིན་ན་ག་རེ་ནས་འགྲུབ་ཀྱི་རེད། ནད་ན་ཚ་ཡིན་ན་དྲག་གི་རེད་ད། འོ། དཔེ་ཆ་ནང་ཡོད་རེད་དེ། རེད་བ། སྲོག་རླུང་ཕར་སྙིང་རླུང་ཕར། ཨ་ནི་ན་ཚ་སྡུག་ཅག་ན་ན་བླ་མ་ཡི་དམ་དབྱེར་མེད་དུ་བལྟས་ནས་ཨ་ནི་འདི་བྱས་ནས་མི་དྲག་གི་འདུག་བ་ངེས་མ། དངོས་གནས་རེད་ད། དེ་རྗེ་བཙུན་སྒྲོལ་མ་དེ་ཞེ་པོ་རྩ་ཆེན་པོ་ཡིན་པ་བསམ་བཏང་། སོ་སོའི་དགེ་རྒན་དེ་ཐབས་ཆག་ཅིག་ཡིན་པ་བསམ་བཏང་ན་དངོས་གྲུབ་རག་ཡ་ཡོད་མ་རེད། རེད་བ། དེ་ཡིན་ཙང་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དུས། ཨོ་རྒྱལ་བ་རིན་པོ་ཆེ་ཡིན། ངའི་དཔེ་ཆ་ཁྲིད་མཁན་དགེ་རྒན་དེ་ཚོ་ཡིན། ད་དེ་གཉིས་དབྱེར་མེད་དུ་བལྟས་ན་ད་ནུས་པ་བརྒྱ་འགྱུར་གྱིས་ཆེ་འགྲོ་སོང་། སོ་སོ་ལྷག་པའི་ལྷ་ཡི་རྗེས་བཟུང་ཡོང་གི་རེད། རེད་བ། སོ་སོ་ལ་ཨ་ནི་གཉིད་ལམ་བཏང་ཡ། བླ་མ་དེ་ཚོ་དགེ་བའི་བཤེས་གཉེན་གཉིད་ལམ་བཏང་ཟེར་ན་ཞེ་དྲག་གི་ད་སོ་སོ་ཡག་པོ་རེད། དངོས་གནས་རེད་ད། ད་ང་རང་ཡག་པོ་རེད་ཟེར་གྱི་རེད་བ་ཆགས་སོང་། ངས་ད་ངས་དེ་འདྲས་ལབ་ཡིན་ཙང་མི་དེ་ཚོ་གིས་དེ་འཁྲུག་འགྲོ་གི་ས་རེད། ཡང་ད་གང་བྱས་འདི་ཡང་ལབ་དགོས་ཀྱི་འདུག་བ། མ་རེད་པས། ལབ་ན་ཡང་ཕན་གྱི་རེད་བ། ད་རྗེས་མ་ནས་ཡང་གཉིད་ལམ་ཅིག་བཏང་ཤོག་བསམ་ས་འདི་འདྲ་བྱེད་ཡ་བ་ལ། ད་ངས་གཉིད་ལམ་ཅིག་བཏང་ཨ་ས་ནི་ངས་གཉིད་ལམ་ག་འདྲས་ཅིག་བཏང་། རྒྱལ་བ་རིན་པོ་ཆེ་མ་ཉལ་དུས་དེ་མ་གཞི་ཡག་པོ་རེད་དེ། རེད་བ། རྒྱལ་བ་རིན་པོ་ཆེ་གསོལ་བ་བཏབ་བྱས་ཡག་པོ་གསོལ་བ་བཏབ་བྱས་རེད་བ། ཨ་ནི་ཉིན་དཀར་བླ་མ་རྒྱལ་བ་རིན་པོ་ཆེ་འདུག་ཟེར་བྱས་ནས་ངས་གཉིད་ཁུག་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་གྱི་རེད། གཉིད་ལམ་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་གྱི་རེད། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བྱིན་གྱིས་བརླབས། གཉིད་ལམ་ནང་ལ་མཇལ་ག་འདྲ་ཡག་པོ་འདུག་དངོས་སུ་མཇལ། གཉིད་ལམ་ནང་ལ་མཇལ། ཨ་ནི་གཉིད་ལམ་ནང་ལ་མཇལ་སོང་བྱིན་གྱིས་བརླབས། ཨ་དེ་འདྲ་ཡོང་གི་ཡོད་རེད། དངོས་གནས་ད་ཨ་མི་ད་ང་ཚོ་ལ་ད་མཚམས་མཚམས་མ་གཏོགས་ཡོང་གི་མི་འདུག་ད་མི་དགེ་བའི་བཤེས་གཉེན་དང་ཉམས་ལེན་ཡག་པོ་ཡོང་གི་འདུག་དུས་རྟག་ཏུ་མཇལ་གྱི་ཡོད་རེད། ད་མི་རྒན་སོ་སོའི་དགེ་རྒན་དང་དེ་ཚོ་དུས་རྟག་ཏུ་མཇལ་གྱི་ཡོད་རེད། མཚམས་མཚམས་ང་ཚོ་ཡང་གཉིད་ལམ་དེ་འདྲ་ལ་དགོངས་པ་ཚོམ་པ་དེ་འདྲ་མཇལ་གྱི་འདུག་ད་འོ། དེ་སོ་སོའི་ཏོག་ཙམ་མ་འགྲིག་པའི་རྟགས་རེད་བ། སོ་སོའི་ཏོག་ཙམ་ལས་ཀ་ག་རེ་ཡིན་ན་ནོར་བསྡད་པ། ཉམས་ལེན་ཡིན་ན་ཉམས་ལེན་ནོར། ཡང་མིན་ན་གཅིག་སྤྱི་ཚོགས་ལ་གནོད་ཡག་གི་སྐད་ཆ་དེ་འདྲ་བཤད་པ་དང་། ཨ་ནི་གཅིག་དེ་འདྲའི་འདྲ་མི་འདྲ་བྱས་ཏེ་ཏོག་ཙམ་དགོངས་པ་ཚོམ་དགོངས་པ་འཁྲུལ། ཡང་ཏོག་ཙམ་དེ་ཚོ་གཉིད་ལམ་དེ་འདྲ་བཏང་གི་འདུག་བ། མཚམས་མཚམས་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་བསྡད་པ་དེ་འདྲ་བཏང་མྱོང་། འོ་དེ་དུས་ཨའོ་དེ་ཡང་ད་ངས་ཅིག་ནོར་མེད་འགྲོ་བསམ། ཨ་ནི་སོ་སོ་ནོར་ཡོད་ན་ནོར་བཅོས་དེ་བྱས་རེད་བ། བླ་མ་ཐུགས་དེ་བྱས་ན་དཔེ་བསགས་རེད། དེ་སོ་སོ་ལ་དངོས་གྲུབ་རག་ཡོད་མ་རེད། སོ་སོ་ཚེ་འདི་ལ་ཡིན་ན་སྐྱིད་པོ་ཡོང་གི་མ་རེད། རེད་བ། འོ་དེ་འདྲས་སོ་སོ་བྱས་ན་ཡག་པོ་རེད་ད། མཁྱེན་སོང་ཨ། འོ་རྗེ་བཙུན་སྒྲོལ་མ་གཅིག་པོ་བསམ་སྟངས་མ་ལས་མ་གཏོགས། རྗེ་བཙུན་སྒྲོལ་མ་ཁྱེད་ཕར་རྒྱུག་འདོད་རྔམ་ཅན་ཁྱེད་ཕར་རྒྱུག་ངས་དངོས་གྲུབ་མེད་ཟེར་གི་ར། འོ་འདི་འདྲ་རེད། ཡ་ཡ་ད་བཞག་ཞིག་ད་དེ་རིང་ག་རེ་ཕྱིན་པ་རེད་ཟེར་ན་འདི་རེད་བ། འཁོར་ལོ་དེ་རེད་བ། སྲུང་འཁོར། འོ་དེ་འཁོར་ལོ་དཀར་པོ་རེད་བ། འོ་ད་ཞལ་ཏེ་ཁ་སྦྱར་བ་ལྟ་བུ་ཟེར། ད་གང་ཅི་སྲུང་འཁོར་དེ་རེད་བ། འོ་འཁོར་ལོའི་སྲུང་འཁོར་དེ་རེད་ད། འོ་འདི་ཅིག་གྲུབ་པ་བྱས། ད་འདི་ཤོད་ལ་ནི་འོད་ཀྱི་གུར་ཁང་། གུར་ཁང་ཟེར་ན་འདྲ། གུར་ཁྱིམ་ཟེར་ན་འདྲ། འོད་ཀྱི་གུར་ཁྱིམ་དྲུག་ཡོད་བ། འོད་ཀྱི་གུར་ཁང་ཟེར་ན་འགྲིག་རེད། འོད་ཀྱི་གུར་ཁང་དྲུག་དེ་དེ་བསམ་བཏང་བྱས། འོ་འདི་བྱས། འོ་འདི་བྱས་ནས་ད། ད་འདིའི་ཤུལ་ལ་ད་འདི་བར་དུ་དེ་ལ་མང་པོ་ཡོད་རེད། རེད་བ། འདི་བར་དུ་དེ་ལ་མང་པོ་ཡོད་རེད་དེ། ད་དེ་ཚོ་མ་ཞེ་དྲག་ཧ་མ་གོ་བ་ཡོད་མ་རེད། ཞུ་མི་དགོས་པ་བྱས། ད་ཞུ་མི་དགོས་པ་བྱས། ད་དེ་ནས། སྒོ་སྐྱོན་ཨ། ད་དེ་རེད། ད་དེ་ནས་མར་མཆོད་བརྒྱ་སྒྲོན་བློས་བཞག་ན་ཡག་ས་རེད། ད་དེ་བར་ལ་མཆོད་བསྟོད་དང་འདྲ་མི་འདྲ་མང་པོ་བྱས་ཡོད་དེ་བྱས། ད་ཐ་མ་དེ་ལ་ཡ་གནད་འགག་དེ་ད་སྒོམ་རྒྱག་ཡ་དེ་ཞུ་གི་ཡོད། ད་ངས་ཚིག་རེ་རེ་བྱས་ནས་ཞུས་ཡོད་མ་རེད། ད་མཁྱེན་སོང་བ། ད་འདི་བྱས་ནས་ད་ཐ་མ་དེ་ལ་ག་རེ་བྱས་པ་རེད་ཟེར་ན། ཐ་མ་དེ་ལ་ད་དོན་དུས་ད་ག་རེ་ཟེར་དགོས་རེད་ད། ད་འདི་བར་ལ་གཏོར་མ་ཕུལ་ཡ་ད་འདི་འདྲ་མང་པོ་ཡོད་རེད་ད། རེད་བ། ཕྱོགས་སྐྱོང་དང་འདི་ཚོ་གཏོར་མ་ཕུལ་ཡ་ད་འདི་འདྲ་མང་པོ་བྱས་ཡོད་རེད་ད། དངོས་གནས་བྱས་ན་རེད་བ། ལས་རུང་བསྡད་པ་ཡིན་ན། ད་འདི་ཚོ་ཨ་ལས་ཞུ་མི་དགོས་པ་བྱས། ད་འདི་སྒོམ་སྐྱོན་ཡ་ཁོ་རང་ཞུས་པ་ཡིན་ན། ད་འདི་རེད། ད་ད་གིན་འདུག་ཟེར་ནས་བསམ་བཏང་སོང་ཨ། ཨོ། བསམ་འདུག་བྱས་ནས་ད་གང་བྱས་ཐོག་མ་དེ་ལ་སོ་སོ་སྐྱབས་ཡུལ་གསལ་བཏབ། ཨ་ནི་སྐྱབས་སེམས་བྱས། ཨ་ནི་དེ་ནས་མར་ཨ་ནི་དེའི་གཞུག་ལ་ཡ་དེ་ལ་མཆོད་བསྟོད་བྱས། དེ་ནས་ད་རང་ཉིད་ལྷ་ལ་བསྐྱེད། ཨ་ནི་སོ་སོ་གསལ་སྣང་དང་སྒྲོལ་མ་ལ་བསྐྱེད་ནས་གསལ་སྣང་དང་ང་རྒྱལ་བརྟན་པོ་སྐྱེ་ཐུབ་པ་བྱས། ད་དེ་ནས་བྱས་ནས་ནི་སྔགས་འཁོར་བཀོད་དེ་བྱས་སོང་ཨ། ཨོ་འདི་བྱས། ཨ་ནི་ཚེ་དང་བསོད་ནམས་དམ་ཚིག་ཉམས་པ་དེ་ཚོ་སོར་ཆུད་ཡ། ཨ་ནི་དེའི་གཞུག་ལ་དེ་ནི་འཁོར་ལོ་བསམ་བློ་བཏང་ཡ་རེད་བ། ཨ་ནི་དེའི་གཞུག་ལ་ཨོ་གུར་ཁྱིམ་དྲུག་དེ་བསམ་བཏང་ཡ། ཨོ་འདུག་བྱས། ད་འདི་གུར་ཁྱིམ་དྲུག་དེ་མར་ཞུ་ཞུ་ན་འགྲིག་འདུག་གུར་ཁྱིམ་དྲུག་དེ་དཔེ་ཆ་མང་པོ་ནང་ལ་ཡོད་རེད་དེ། དེ་ག་འདྲས་རེད་འདུག་ཁ་ཤས་ནང་ཡོད་མ་རེད། འདི་ག་རེ་རེད་འདུག་ཟེར་ན་འདི་རེད་ཤག་འདི་ནང་འདུག་བ། ད་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར་ན་འདྲ། ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད་ད། རྗེ་རིན་པོ་ཆེའི་བླ་མའི་གཙོ་བོ་ཅིག་རེད་ད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན། ཡང་གཅིག་ལ་ལྷོ་བྲག་ཕྱག་རྡོར་བ་ཡང་ཞུ་གི་རེད། ལྷོ་བྲག་ཕྱག་རྡོར་བ། འོ་ཁོང་གི་སྒྲོལ་མའི་སྒྲུབ་ཐབས་ཅིག་འདི་ནང་འདུག་དེ། ཁོང་འདི་ག་རེ་ཟེར་ན་ཁོང་དཔེ་སྒྲོལ་མའི་གི་ཞལ་དངོས་སུ་གཟིགས་འདུག་བ། སྒྲོལ་མ་ལྷོ་བྲག་ད་རྗེ་རིན་པོ་ཆེ་གི་བླ་མ་ལྷོ་བྲག་གྲུབ་ཆེན་འདི་གྲུབ་ཆེན་རང་མིན། མཚན་ཁོ་རང་གྲུབ་ཆེན་ཟེར། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར། གྲུབ་ཐོབ་ཆེན་པོ་ཅིག་རེད་འདུག་བ། འོ་ཁོང་གིས་ཁོང་ལ་སྒྲོལ་མའི་དངོས་སུ་ཞལ་གཟིགས་ནས་ནི་ད་སྒྲུབ་ཐབས་འདི་གསུངས་འདུག་བ་སྒྲོལ་མ་གི། འོ་འདི་ནང་ལ་ཡོད་རེད། བྱས་ཙང་ད་འདི་ནས་མར་ཅིག་འདུག་དར་ཡིན་ས་རེད། ད་ཡག་དེ་འདི་འདྲའི་དར་ཡིན་ས་རེད། འོ་འདི་བྱས། ད་ཡིན་ད། ད་ཐ་མ་དེ་ལ་ག་རེ་བྱེད་དགོས་ཟེར་ན་ངས་མཇུག་བསྡུས་བཞག་གི་ཡིན་ད། ད་ཐ་མ་དེ་ལ་ག་རེ་བྱེད་དགོས་ཟེར་ན་ད་དེ་ངས་མར་ཞིག་ཀློག་བ་ག་ལེ་ག་ལེ། ད་ང་དྲང་ད་གུར་ཁྱིམ་དེ་ཚོ་གང་ག་བསམ་བཏང་སོང་བ། དེ་བསམ་བཏང་ཚར་ནས་འདི་ཡང་ཡང་བཏང་དགོས་ད། ཡང་ཡང་བསམ་བཏང་དགོས་ད། དེ་བྱས་ད་ཐ་མ་དེ་ལ་ད་ཐུན་བཞག་ཡོང་དུས་ག་རེ་བྱེད་དགོས་ཟེར་ན་རང་གི་ཐུགས་ཀའི་ས་བོན་ལས། ཐུགས་ཀའི་ས་བོན་ཟེར་ན་ཏཱཾ་ཡིག་དེ་རེད་བ། རང་གི་ཐུགས་ཀའི་ཏཱཾ་ཡིག་ལས་ས་བོན་ལས་འོད་ཟེར་འཕྲོས་པས། སྣོད་བཅུད་ཐམས་ཅད་འོད་དུ་ཞུ། ད་དེ་གནད་འགག་ཆེན་པོ་ཅིག་རེད་ད། དེ་ཡང་དཔེ་གནད་འགག་ཆེན་པོ་རེད། ད་དེ་སོ་སོའི་ཐུགས་ཀའི་ཏཱཾ་ཡིག་དེ་ལས་སོ་སོའི་རྗེ་བཙུན་སྒྲོལ་མར་བསྐྱེད་དེ་ཡོད་བ། སྒྲོལ་མ་བསྐྱེད་པའི་ཏཱཾ་ཡིག་བརྗོད་པ། ཏཱཾ་ཡིག་དེ་ལས་འོད་ཟེར་འཕྲོས། འོད་ཟེར་ཕྱོགས་བཅུ་ལ་འཕྲོས། ཨ་ནི་སྣོད་བཅུད་གང་ག་ལ་ཕོག་ད། སྣོད་བཅུད་གང་ག་ལ་ཕོག་ནས། སྣོད་བཅུད་ཐམས་ཅད་འོད་དུ་ཞུ་བ་ད། འོད་དཀར་པོ་ལ་ཞུ་ནས། འོད་དུ་ཞུ་ནས། འོད་ཟེར། ག་ཟེར། འོད་ཟེར་ཕྱིན་གྱི་གུར་ཁང་ལ་ཐིམ། ད་སྣོད་བཅུད་གང་ག་འོད་དུ་ཞུ། སྣོད་བཅུད་འདུག་ཟེར་ནས་འོད། ཏཱཾ་ཡིག་ལས་འོད་ཟེར་འཕྲོས་སོང་། འོད་ཟེར་ཕྱོགས་བཅུ་ལ་འཕྲོས། ད་དེ་མཇུག་སྡུད་བྱེད་དུས་མཇུག་སྡུད་ཡོང་དུས་རེད་ད། ད་དེ་དུས་ཐུན་གྲོལ་འགྲོ་དུས་ཐ་མ་ཐ་མ་དེ་ལ། ད་འོད་ཟེར་འདུག་ཏཱཾ་ཡིག་ལས་འོད་ཟེར་ཕྱོགས་བཅུ་ལ་འཕྲོས། སྣོད་དང་བཅུད་སེམས་ཅན། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་ཨ་ནི་སེམས་ཅན་གང་ག་འོད་དཀར་པོ་ཅིག་ལ་ཕར་ཞུ། ཁྱེད་ཀྱི་ལྷ་ཡོད་མ་འོད་ཅིག་ལ་ཞུ། འོད་དེ་ག་ལེ་ག་ལེ་ག་ལེ་ཚུར་ཡོང་བྱས་ཨ་ནི་ད་གིན་འོད་ཟེར་ཕྱིན་གྱི་གུར་ཁང་ཅིག་ཡོད་བ། འོ་ཕྱིན་ག་འོ། ཕིང་ཀི་འདྲ་བོ་ཅིག་ཡོད་བ། འོ་ད་འདི་ལ་ཐིམ། དེ་ཚུར་དེ་ལ་ཐིམ། གཞན་དག་གང་ཡང་ཡོད་མ་རེད། ད་སྟོང་པ་སྟོང་རྐྱང་ཅིག་མ་གཏོགས་གང་ཡང་ཡོད་མ་རེད། དེ་ཚུར་ཐིམ། ད་འོད་ཟེར་ཕྱིན་ག་དེ་ག་རེ། དེའི་ནང་ལོགས་ལ་ག་རེ་ཡོད། ལྗང་གུ་ཡོད་པ། ལྗང་གུ། འོད་ཟེར་ལྗང་གུ་ལ་ཐིམ་གི་རེད། ལྗང་གུའི་གུར་ཁང་འདི་ལ་ཐིམ། འོད་ཟེར་ལྗང་གུའི་གུར་ཁང་འདི་ག་པར་ཐིམ་གི་རེད། མཐིང་ག་ལ་ཐིམ། མཐིང་གའི་གུར་ཁྱིམ་ལ་ཐིམ། མཐིང་ག་དེ་ག་པར་ཐིམ་གི་རེད། དམར་པོ་ལ་ཐིམ། དམར་པོ་དེ། སེར་པོ་ལ་ཐིམ། སེར་པོ་དེ། དཀར་པོ་ལ་ཐིམ། དཀར་པོ་དེ། ད་དེ་འཁོར་ལོ་ལ་ཐིམ་གི་རེད། འཁོར་ལོ། ད་འཁོར་ལོ་དེ་དངོས་གནས་བྱས་ན་དངོས་གནས་བདེ་པོ་ཡོད་ན་རེད་བ། འཁོར་ལོ་འདི་གི་ཕྱི་ལོགས་ལ་འོད་ཟེར་གུར་ཁང་འོད་ཟེར་གུར་ཁྱིམ་དྲུག་དེ་བསམ་བློ་བཏང་དགོས་འདུག་བ། བདེ་པོ་ཡོད་ན། སྐབས་འགའ་ལ་བདེ་པོ་མེད་ན་ནི་ཨ་ལས་ཡང་བསམ་བློ་མ་བཏང་ན་འགྲིག་འདུག་བ། ད་དངོས་གནས་བྱས་ན་འདི་ནང་ལོགས་ལ་ཡོད་རེད། འདི་འཁོར་ལོ་འདི་གི་ཕྱི་ལོགས་ལ་འོད་ཟེར་གུར་ཁང་དྲུག་དེ་ཡོད་རེད། ཤེས་སོང་ཨ། འོ་ད་འོད་ཟེར་ད་གུར་ཁང་གཅིག་གཅིག་ལ་གཅིག་གཅིག་ལ་ཐིམ། མཐའ་མ་དེ་ལ་དཀར་པོ་ལ་ཐིམ་རེད་བ། འོད་ཟེར་དཀར་པོའི་གུར་ཁྱིམ་ལ་ཐིམ། འོད་ཟེར་དཀར་པོའི་གུར་ཁྱིམ་དེ་ག་པར་ཐིམ་རེད། འཁོར་ལོ་ལ་ཐིམ། འཁོར་ལོ་དེ་ག་པར་ཐིམ། རང་ལ་ཐིམ། རང་ཡར་སྟོད་སྨད་ནས་ཡར་མར་ཞུགས་ནས་ག་པར་ཐིམ། གཏམ་ཡིག་ལ་ཐིམ། གཏམ་ཡིག་དེ་ག་ལེ་ག་ལེ་ཡར་ཡར་བྱས་ནས་གཏམ་ཡིག་གི་མགོ་ལ་ཐིམ་རེད་བ། གཏམ་གྱི་མགོ་དེ་ཡོད་རེད་བ། དེ་ལ་ཐིམ། མགོ་དེ་ཟླ་ཚེས་ལ་ཐིམ། ཟླ་བ་ཚེས་པ་ཟེར་གྱི་འདུག་བ། ཀྲེ་སེན་ཊི་ཟེར་གྱི་འདུག་བ། ཚེས་གཅིག་གི་ཟླ་བ་དེ་ལ་ཐིམ། དེ་ཡིན་ནི་ཐིག་ལེ་ལ་ཐིམ། དེ་ཐིག་ལེ་སྒོར་སྒོར་ཅིག་ཡོད་བ། དེ་ལ་ཐིམ། ཐིག་ལེ་དེ་ནཱ་ད་ལ་ཐིམ། ནཱ་ད་དེ་ག་ལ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 ེ་བྱས་ནས་གི་ནཱ་ད་རྩེ་ལ་བར་དུ་སླེབས། རྩེ་ནས་འདུག་བྱས་ནས་ནཱ་ད་དེ་ཐིམ་སོང་། ད་སྟོང་པ་སྟོང་རྐྱང་ཅིག་མ་གཏོགས་གང་ཡང་ཡོད་མ་རེད། ད་དེ་ལ་དགའ་རོགས་བསྡད་ཐུབ་པ་བྱེད་པར་ད། དངོས་གནས་རེད། དེ་གནད་འགག་ཆེན་པོ་རེད། སྟོང་ཉིད་སྟོང་པ་ཉིད་ལ་མཉམ་པར་བཞག་ནས། ཨོ། ད་འོད་ཟེར། གཏམ་ཡིག་ལ་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་ཕོག་སྣོད་བཅུད་ཐམས་ཅད་འོད་དུ་ཞུ། ཨ་ནི་གུར་ཁང་། ག་ས་ཕྱིང་གའི། ཕྱིང་གའི་གུར་ཁང་ལ་ཐིམ། གུར་ཁང་དེ་ནང་ལོགས་དེའི་ནང་ལོགས་དེ་ཐིམ། དེ་འདུག་འདུག་འདུག་བྱས་ནས་ག་ལེ་ག་ལེ་རིམ་པ་གུར་ཁྱིམ་དྲུག་དེ། ཕྱི་མ་དེ་ནང་མ་ནང་མ་ལ་ཐིམ། དཀར་པོ་ལ་ཐིམ། དཀར་པོའི་གུར་ཁྱིམ་ལ་ཐིམ། དཀར་པོ་དེ་འཁོར་ལོ་ལ་ཐིམ། འཁོར་ལོ་དེ་རང་ལ་ཐིམ། རང་ད། འོ་རེད། རང་དེ་ཨ་ནི་ཐུགས་ཀའི་སྔགས་འཁོར་དང་བཅས་པ་ལ་ཐིམ། ཐུགས་ཀའི་སྔགས་འཁོར་དང་བཅས་པ་དེ་གང་ག་ཨ་ནི་གཏམ་ཡིག་ལ་ཐིམ། གཏམ་ཡིག་དེ་མགོ་བོ་ལ་ཐིམ། མགོ་བོ་དེ་ཟླ་ཚེས་ལ་ཐིམ། ཟླ་ཚེས་ཐིག་ལེ། ཐིག་ལེ་ནཱ་ད། ཨ་ནི་ནཱ་ད་ཡང་འདུག་འདུག་ཅིག་ཕྱོགས་གསུམ་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་ཨ་ནི་འོད་གསལ་སྟོང་པ་ཉིད་དུ་ཐིམ་སོང་བསམ་བྱེད་པ་དང་། ཨ་ནི་སྟོང་ཉིད་ལ་མཉམ་པ་སྟེ་བཞག་པ་དང་། རེད་བ། ད་ག་ཅི། རྩ་ནས་མེད་པ་བསམ་བཏང་མ་རེད། བསམ་རྩ་ནས་མེད་པ་ཟེར། རང་བཞིན་གྱིས་མེད་པ་རེད་སོང་། རང་བཞིན་གྱིས་མེད་པ། རང་བཞིན་གྱིས་གྲུབ་པ་མེད་པ། རེད་བ། བཙལ་ནས་རྙེད་ཡ་མེད་པ། འོ་ད་འདུག་ཟེར་ནས། སྟོང་ཆ་མེད་ཕྱིན་སོང་ཟེར། དེ་ལ་མཉམ་པར་བཞག་པ་དང་། དེ་ལ་མཉམ་པར་ག་ཚོད་བཞག་ཐུབ་འདུག་བཞག་ནས། དེ་ཏོག་ཙམ་མཉམ་པར་བཞག་པར་དངོས་གནས་བྱས་ན་རེད་བ། ད་སྟོང་ཉིད་བསམ་བློ་ཏོག་ཙམ་བཏང་བྱས་ན་དེ་དེའུ་ཟེར་ནས་སྟོང་རྐྱང་བསམ་བཏང་འདུག་སྟོང་པ་ལ་ཐིམ་རེད་བ། དེ་ལ་ཏོག་ཙམ་བསྡད་ག་ཚོད་བསྡད་ཐུབ་ཐུབ་བསྡད་ཡོད་ད། བྲེལ་བ་ཡོད་མ་རེད། སོ་སོ་གཅིག་པོ་རེད་བ། ཨེ་ནི་གང་ཟག་ནི་སྟོང་པའི་ངང་ལས་ད། ད་རང་ཉིད་རྗེ་བཙུན་སྒྲོལ་མ་ཞལ་གཅིག་ཕྱག་གཉིས་ལ་སྐྱེ་གི་རེད། ཤེས་སོང་ཨ། དེ་འདུག་ཨ། སྟོང་པའི་ངང་ལས་རང་ཉིད་རྗེ་བཙུན་མའི་སྐུར་བཞེངས་པས། སྐུར་བཞེངས་པས། སོ་སོ་རྗེ་བཙུན་སྒྲོལ་མ་སྐུ་ལ་བཞེངས་པ། ད་སྟོང་པ་སྟོང་རྐྱང་ཆགས་སོང་ཨ། སྣོད་བཅུད་སོ་སོ་ཡང་ཐིམ་ཚར། ད་ད་གིན། སོ་སོ་ཡང་ཐིམ་ཚར། རྗེ་བཙུན་སྒྲོལ་མ་དེ་ཡང་གཏམ་ཡིག་ལ་ཐིམ་སོང་ཨ། འོ་དེ་ད། ག་གེ་མེད་སྟོང་པ་སྟོང་རྐྱང་ཆགས་བསྡད་དུས། ད་སྟོང་པའི་ངང་ལས་སྟོང་པ་ཉིད་ཀྱི་ངང་ལས་ཨ་ནི། དེ་རང་ཉིད་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མའི་ཞལ་གཅིག་ཕྱག་གཉིས་པ་དེ་གི་གཅིག་པ་དེ་ད་གི་ནང་བཞིན་བྱས། ཨ་ནི་སྤྱི་བོ་ལ་ཨོཾ་བྱས། མགྲིན་པ་ལ་ག་རེ་ཡོད་རེད། ཨཱཿ་བྱས། ཐུགས་ཀ་ལ་ག་རེ་ཡོད་རེད། ཧཱུྃ་གིས་མཚན་པར་གྱུར། ད་དེ་ནི་དེ་ག་རེད། དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མར་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་དེ་ཡི་ས་ལ་འགོད་པར་ཤོག་ད་དེ་ནི་གྲུབ་རྟགས་རྫོགས་ཚར་རེད། མཁྱེན་སོང་ཨ། ད་རོབ་རོབ་བྱས་ན་འདི་རེད། ད་ལྟ་གི་ཞིབ་ཞིབ་ཕྲ་བ་ཞུས་ཡོད་མ་རེད་ད། ད་དེ་འདྲས་བྱས་ན་འགྲིག་གི་རེད། ཨ་ལས་དང་པོ་རེད་བ། ཞིབ་ཞིབ་ཕྲ་བ་བྱས་ན་དེ་ཡང་སྐུ་མཉེལ་པོ་བྱས་ན་ཆགས་མི་འདུག་ཆོ་མི་འདུག་བ། ད་དབང་པོ་རྟུལ་པོ་དེ་ཡིན་ད། ད་དབང་པོ་རྟུལ་པོ་རྟུལ་རྐྱང་ཞིག་ཡིན་ན་རེད་བ། དེ་འདྲས་ཀྱི་ཨ་ནི་བས་མ་ཤེས་ན། ད་གཞན་དག་གང་ཡང་ཡོད་མ་རེད། ཨ་ནི། སོ་སོ་སྟོང་ཉིད་དེ་འདི་འདྲའི་བསམ་བཏང་ཐུབ་ཀྱི་མི་འདུག་ན་རེད་བ། སོ་སོ་ཁ་སོ་མེད་པ་ཆགས། སོ་སོ་མེད་པ་ཆགས་ཆགས་པ་ཟེར། ད་སྟོང་རྐྱང་བྱས། སྟོང་པ་ལ་འཁྱུད་སོང་གསུངས་བྱས། སྟོང་པའི་ངང་ལས་ཨ་ནི་སོ་སོ་རྗེ་བཙུན་སྒྲོལ་མ། ཡི་གེ་གཅིག་པའི་གཅིག་རྐྱང་སྐུ་པར་ལ་གཟིགས་པ་རེད། དེ་འདྲའི་ཞིག་ལ་གྱུར་སོང་། ད་སོ་སོ་རྗེ་བཙུན་སྒྲོལ་མ་རེད་དེ་ཡོད་བསམ་བསམ་བྱས། ཨ་ནི་སྐུ་པར་དེ་ལ་ཡང་ཡང་གཟིགས་ཡང་ཡང་གཟིགས། དེ་ལྟར་རྣམ་པ་ཆ་མཐུན་པ་ཞིག་བསམ་བཏང་། ཨ་ནི་སྔགས་བགྲང་ཡ་རེད་ད། ད་སྔགས་འཁོར་དེ་དུས་བསམ་མང་པོ་བཏང་ཐུབ་ཀྱི་མི་འདུག་ན་རེད་བ། བྱུང་ན་ཡག་པོ་ཡོད་རེད། སྔགས་འཁོར་བསམ་བཏང་། ཨ་ནི་སྔགས་འཁོར་དེ་ལ་འོད་ཟེར་འཕྲོ་ཡ་དེ་འདྲ་བསམ་བཏང་རེད་བ། དེ་མེད་ན་ད། ད་དབང་པོ་རྟུལ་པོ་རྟུལ་པོ་བཤད་དུས་རེད་ད། ད་སྔགས་བགྲང་། རང་རྗེ་བཙུན་སྒྲོལ་མ་ལ་བསྐྱེད། ཨ་ནི་སྔགས་བགྲང་སྔགས་བགྲང་། ཨ་ནི་སྔགས་བགྲང་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨ་ནི་མདུན་ལ་རྗེ་བཙུན་སྒྲོལ་མ་གསལ་བཏབ་བཞག་ཡ་རེད་བ། རྗེ་བཙུན་སྒྲོལ་མ་ལྷ་ཚོགས་འཁོར་དང་བཅས་པ་ཡོད་རེད་བ། དེ་ནས་མར་སོ་སོ་སྔགས་རེ་རེ་བགྲང་དུས་ནི་མར་རྗེ་བཙུན་སྒྲོལ་མ་རེ་རེ་རང་འདྲ་གཉིས་པ་རེ་རེ་མར་སོ་སོར་ཐིམ། སྔགས་རེ་རེ་བགྲང་དུས་རེ་རེ་ཐིམ་རེ་རེ་ཐིམ་རྒྱུད་བྱིན་གྱིས་བརླབས། སོ་སོ་པས་རྒྱུད་བྱིན་གྱིས་བརླབས་བསམ་བཏང་། ཨོཾ་ཏཱ་རེ་ཏུཏྟཱ་རེ་བསམ་བཏང་རེད། སྔགས་རེ་རེ་བགྲང་དུས་རྗེ་བཙུན་སྒྲོལ་མ་རེ་རེ་མར་སོ་སོར་ཐིམ། ཨོ་དེ་བསམ་ད་དེ་ཡག་པོ་འདུག་བ། ལས་སླ་པོ་འདུག་བ་མི་འདུག་ད་དབང་པོ་རྟུལ་པོ་རྟུལ་པོ་རེད་ད། སོ་སོའི་རྗེ་བཙུན་སྒྲོལ་མ་ལ་བསྐྱེད། མདུན་གྱི་རྗེ་བཙུན་སྔགས་རེ་རེ་བགྲང་དུས་ནི་རྗེ་བཙུན་མ་རེ་རེ་སོ་སོ་ལ་ནི་རྒྱུད་བྱིན་གྱིས་བརླབས་ནས། སོ་སོའི་སེམས་རྒྱུད་བཟང་རུ་འགྲོ་བ། སོ་སོའི་སྡིག་པ་དག་ཡག་སོ་སོའི་ཚེ་རིང་རུ་འགྲོ་ཡག་ཚེ་དང་བསོད་ནམས་རྒྱས་ཡག་འོ་བར་ཆད་སེལ་ཡག་གང་ག་དེ་མཉམ་དུ་འདུས་ཏེ་ཤེས་སོང་ཨ། ད་དེ་འདྲ་ཞིག་གནང་ན་འགྲིག་མི་འདུག་དབང་པོ་རྟུལ་པོ་རྟུལ་པོ་ཡིན་ན། རང་ཉིད་རྗེ་བཙུན་སྒྲོལ་མ་ཡིན་བསམ་ས་བྱས། ཨེ་ནི། སྔགས་བགྲང་། སྔགས་བགྲང་དུས་ནི་རྗེ་བཙུན་སྒྲོལ་མ་རེ་རེ་ཐིམ་ནས། ཁ་བ་བབས་པ་ནང་བཞིན་ང་ཚོ་དེ་ཁ་བ་མང་པོ་བབས་ཀྱི་འདུག་དེ་ནང་བཞིན། ཨོ་ཁ་བ་བབས་པ་ནང་བཞིན་བབས་བྱས་རྗེ་བཙུན་སྒྲོལ་མ་སྐུ་དཔག་ཏུ་མེད་པ་སོ་སོར་ཐིམ་སོ་སོར་ཐིམ་ཟེར། ཨོ་ད་རྒྱུད་བྱིན་གྱིས་བརླབས་སོང་། ཨེ་ནི་སོ་སོའི་རྗེ་བཙུན་སྒྲོལ་མ་དང་དངོས་གནས་ཀྱི་སོ་སོའི་མི་དང་མི་ངས་འདི་ངས་བརྟག་པ་ཞུ་གི་འདུག་བ། དེ་འདྲའི་མེད་ན་ད་ག་སྔགས་བགྲང་དེ་དེ་ཚོར་བ་ཁྱོན་ནས་མེད་པ་ཕར་རྗེ་བཙུན་སྒྲོལ་མ་ཕར་བལྟས་བྱས་ནི་སོ་སོ་དེ་འབྲེལ་བ་ཁྱོན་ནས་མི་འདུག་བ། དངོས་གནས་ཁོ་རང་སོ་སོ་ལ་ཨ་ཙི་ང་དངོས་སུ་ལབ་བྱས་རེད་བ། ང་ཚོ་མི་དང་མི་ལ་སྐད་ཆ་བཤད་པ་ནང་བཞིན་བཤད་ནས་ཨེ་འདུག་ཅེས་གསལ་བ་བཏབ་གི་ཡིན་ན་ནི་དངོས་གནས་དྲང་གནས་ཉེ་པོ་ཞིག་ཆགས་ཀྱི་རེད་བ། ཞེས་དེ་ག་སྔགས་ཨོཾ་ཏཱ་རེ་ཏུཏྟཱ་ཏཱ་རེ་ཏུཏྟཱ་གལ་མེད་ཨ་ནི། གལ་ཡོད་མ་རེད། ཞེ་དྲག་གི་ནུས་པ་ཡོད་མ་རེད། དངོས་གནས་སྐད་ཆ་བཤད་ཀྱི་ཡོད་ཟེར། ང་སྐྱོབ་རོགས་བྱེད་ཟེར་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་རོགས་བྱེད། ད་དེ་བསམ་བློ་ཡག་པོ་མ་བཏང་ན་ཞེད་སྣང་དེ་ཏོག་ཙམ་འདུག་ད། དངོས་གནས་འདུག་ད། ང་ཚོ་ང་ནི་ཞེད་ཀྱི་འདུག་དངོས་གནས་འདུག་བསམ་བློ་བཏང་རེད་བ། ཉི་མ་ང་དང་པོ་ཕྱི་རྒྱལ་སླེབས་དུས་ང་ལོ་30་གྲངས་རེད་འདུག་ད། དངོས་གནས་རེད་ཤག་ལོ་ཆུང་ཆུང་ཞེ་པོ་རེད་འདུག་བ། ད་དེ་བར་ལོ་20ཁྲག་འགྲོ་ཚར་དུས་འོ། དེ་ཐོབ་རྒྱག་དགོས་རྒྱག་ད་དེ་ནས་ལོ་20ཐམ་པ་ཁྲག་འགྲོ་གི་རེད་ཉི་མ་གཅིག་ད་དེ་ཚོ་དེ་འདྲ་བསྡད་འགྲོ་ཡོད་མེད་གང་ཤེས། ད་དུས་ཚོད་འཕྲོ་བརླག་ཞེ་པོ་བཏང་འདུག་བ། མ་ད་ངས་ད་དུས་ཚོད་འཕྲོ་བརླག་རང་ད་བཏང་ཡོད་མ་རེད། ཡིན་ནའི་དཔེ་ད་དངོས་གནས་དྲང་གནས་དཔེ་ནུས་པ་ཐོན་པ་ཅིག་སྒོམ་རྒྱག་ནས་ནུས་པ་ཐོན་པ་ཅིག་བྱེད་ཐུབ་མི་འདུག་བ། རེད་བ། དཔེ་དག་པོ་ཞེ་པོ་ཅིག་ཉི་མ་རེ་རེ་ལ། ང་ནི་དངོས་གནས་ནམ་ཚ་ལ་ཆུ་ཚོད་1ལྷག་ཙམ་མ་གཏོགས་སྒོམ་རྒྱག་གི་མེད་ཟེར་ངོ་བ་ཚ་ངེས་ར་བྱེད་ཀྱི་འདུག་དངོས་གནས་འདུག་མི་ལ་དེ་འདྲ་ལབ་དུས་ང་ཆུ་ཚོད་1ཙམ་མ་གཏོགས་1ལྷག་ཙམ་མ་གཏོགས་སྒོམ་རྒྱག་གི་མེད་ཟེར་ངོ་བ་ཚ་ངེས་ར། ཆུ་ཚོད་3་4རྒྱག་གི་འདུག་བ། དངོས་གནས་བྱས་ན་ད་ང་དུས་ཚོད་མི་འདུག་བ། དེབ་དང་དེ་འདྲ་བྲིས་མི་ལ་ཆོས་འཆད་ཉན་འཆད་ཁྲིད་བྱེད་དུས་ཡང་དེ་དུས་ཚོད་མི་འདུག་བ། གཞན་དངོས་གནས་ཆུ་ཚོད་3མ་བརྒྱབ་ན་རྟོགས་པ་སྐྱེ་ཨ་ཡོང་ཁག་པོ་རེད། རྟོགས་པ་སྐྱེ་ཐུབ་མ་རེད། ཆུ་ཚོད་3བརྒྱབ་ཡོད་ན་ཉི་མ་གཅིག་ལ་རེད་བ། ད་ང་ཚོ་ལས་ཀ་འགྲོ་ཕེབས་མ་འོང་བ་དེ་འདྲ་ཡིན་ན་ད་ཞེ་དྲག་ཆོ་ཡོད་མ་རེད་ད། ཡིན་ནའི་གཅིག་གྲོངས་ཤག་ཡིན་ནའི་གཉིས་གྲོངས་ཤག་ཟེར་དུས་སོ་སོའི་སྐབས་ལ་ཚུར་སླེབས་ཡོང་གི་རེད་ད། དངོས་གནས་དུ་ང་ནི་བསམ་སྟངས་རྩིས་རྒྱག་པའི་རྩིས་རྒྱག་ཡ་དེ་ལ་ཞེ་དྲག་ཚ་ཁྱོན་ནས་མི་འདུག་ལོ་རྩིས་རྒྱག་རེད་བ། འོ་ད་ཞེ་དྲག་བསྡད་ཡ་མི་འདུག་ད་ཆོ་ག་རེ་ཡོད་རེད། ད་དེ་འདྲ་དཔེ་ཤག་དང་དེ་འདྲ་ཁུལ་ཁྱོད་བསམ་བློ་མང་པོ་བཏང་ནས་ཆོ་ག་རེ། དགྲ་འདུལ་གཉེན་སྐྱོང་ཞེ་དྲག་ཅིག་ཆོ་ག་རེ། ཨ་ཙི་ཉི་མ་གཅིག་ང་དབུགས་ཐུག་ཆད་འགྲོ་གི་རེད། དེ་དུས་ཞེད་སྣང་ལ། ད་ལྟ་ནས་ཧུར་ཐག་འབད་ཐག་གནང་གིན་ཞེད་དགོས་ཡ་མི་འདུག་ཨ། དེ་དུས་ཞེད་དུས་འོ་ད་དངོས་གནས་ཤི་གི་ལ་དུས་ཤི་དུས་ག་ལ་འོ་ད་བསང་བཏང་ཤོག་ཨ། དར་ལྕོག་ཅིག་ད་བཏང་ཤོག་ཨ། དངོས་གནས་བཏགས་ཤོག་ཨ། དངོས་གནས་དྲང་གནས་ང་དེ་དུས་དངོས་གནས་མ་འདྲ་ཅིག་ཤི་གི་ཡིན་བསམ་ས་ཅིག་རེད་བ། རེད་བ། དེ་དངོས་གནས་ད་ལྟ་ནས་བྱེད་ཀྱི་ཡིན། ད་ལྟ་ནས་ང་ཚོ་འདི་ཞེད་སྣང་དེ་སླེབས་དགོས་ཡ་དེ། ཞེད་སྣང་སླེབས་པ་ཡིན་ན་ཞེད་ཀྱི་འདུག་ན། ད་དཀོན་མཆོག་གི་བྱིན་རླབས་དེ་འཇུག་གི་ཡོད་རེད། སུ་སེམས་ལ་ཞེད་ཀྱི་མི་འདུག་ན་དཀོན་མཆོག་བྱིན་རླབས་འཇུག་གི་ཡོད་མ་རེད། ང་ཚོ་སེམས་དེ་རྡོ་ནང་བཞིན་ཆགས་བསྡད་ཀྱི་འདུག་བ། ཤི་དུས་དེ་ནས་གཞི་ནས་ཞེད་སྣང་སྐྱེ། ཨོ་ད་ཞེད་སྣང་འདུག་ད། ཐོབ་ཏུ་ག་ལ་ལོ་20འགྲོ་གི་འདུག་བ། དང་པོ་ང་ལོ་30ར་ཅིག་ང་དེ་ཁོ་ཡ་ཁོ་མ་སོང་། ང་ཁ་སང་བསམ་བློ་རྩིས་རྒྱག་ཡིན། ང་དང་པོ་ཕྱི་རྒྱལ་སླེབས་དུས་ལོ་30ར་རེད་ཤག་ད་55 ད་60དུ་བ་སླེབས་འགྲོ་བྱེད་ཀྱི་འདུག་བ། ཞེད་སྣང་དེ་འདྲ་འདུག་ད། ད་ག་ཚོད། ང་ཚོ་ལོ་ཆུང་ཆུང་ཡིན་བསམ་ཁྱོན་ནས་བསམ་རྒྱུ་མི་འདུག་རེད་བ། ལོ་40ཞེད་སྣང་སླེབས་ཚར་ན་ཚར་འདུག་བ། རེད་བ། ད་ད་ལྟ་ནས་འགོ་བཙུགས་ཀྱི་ཡིན་ན། ཡིན་ནའི་ད་ལྟ་ཕྱི་དྲགས་ཡ་སུ་གཅིག་ལ་ཕྱི་དྲགས་ཡོད་མ་རེད་ད། ཡང་ངས་འདི་ཡང་རྣམ་པ་ཚོ་ལ་ངས་སྤོབས་པ་དེ་ནས་བདེན་པའི་སྒོ་ནས་ཞུ་ཆོག་གི་རེད་ད། ཕྱི་དྲགས་དེ་ཁྱོན་ནས་མི་འདུག་ད་ལྟ་ནས་འགོ་བཙུགས་ཨ་ནི་འདུག་སྒོམ་རྒྱག་སྒོམ་ག་རེ་ནས་ཅིག་རྒྱབ། རྒྱབ་བྱས་ནས་འདི་བྱས་ནས་བག་ཆགས་ཆེན་པོ་བཞག་གི་འདུག་བ། འོ་དེ་རེད་ད། འོ་དེ་འདྲའི་ནང་ལ་ཡང་དེ་ང་ཚོ་ཞེ་དྲག་ཐུགས་བསམ་ཞེ་དྲག་མ་བཞེས་ཆོ་ཡོད་མ་རེད། མི་གཅིག་གཅིག་གཅིག་ད་གཅིག་གཅིག་མང་པོ་ཆོ་ཁྱོན་ནས་མི་འདུག་དངོས་གནས་དྲང་གནས་མི་འདུག་ཞེད་སྣང་འདུག་བ། དངོས་གནས་ཞེད་ཀྱི་མི་འདུག་ཡ་ཡ། ང་ནི་བསམ་ས་ཚབ་ཤོས་རེ་རྒྱག་གི་འདུག་ད། འོ་ད་དུང་ཚེ་ནག་པོ་ཉལ་ཁ་ལ་པོ་དེ་ལ་བསམ་ཅིག་ད་རོ། འོ་ད་དངོས་གནས་འདུག་དེ་ཡིན་ཙང་རྣམ་རྟོག་གང་གས་ཀྱི་དེ་ད་ཞེད་སྣང་སྐྱེ་གི་འདུག་ན་ནི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་དེ་ང་ཚོ་སེམས་ལ་འཇུག་གི་ཡོད་རེད། ཨེ་ནི་ཆོས་ལ་བསྐུལ། འོ་དེ་ཡག་པོ་ཅིག་ཨེ་ནི་འདུག་ཨེ་ནི་སེམས་པ་སྐྱིད་པོ་ཞེ་པོ་ཆགས་ཀྱི་འདུག་བ། ང་རང་ཉམས་ལེན་ཞེ་དྲག་མ་ཨའུ་ཙི་བྱས་ན་ཡང་སེམས་པ་སྐྱིད་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། ད་ཆགས་ཀྱི་འདུག་བ་ཟེར་ན་དེ་ཧམ་པ་ཚ་འགྲོ་གི་འདུག་དེ་ཆགས་ཀྱི་ཡོད་ས་རེད། དེ་ནས་ཉམས་ལེན་ཡག་པོ་བྱས་ན་དང་པོ་ཞེད་སྣང་དེ་ཙམ་ཡོད་རེད་དེ། ཡིན་ནའི་ཉམས་ལེན་ཡག་པོ་བྱས་ཡ་རེད་བ། ད་ང་ཤི་དུས་སྒང་ལ་དངོས་གནས་ངས་དངོས་གནས་དེ་སེམས་ནང་ལ་དགའ་སྣང་རེ་ཡོད་ས་རེད། ངས་ཁ་སང་སྔོན་མ་ཞུས་སོང་ཨ། རྫོགས་རིམ་ཁྲིད་དུས་ཞུས་སོང་ཨ། འོ་ཤི་དུས་སྒང་ལ་ཞེད་སྣང་སྤྲད་ཡ་གི་ཚབ་ལ་དགའ་སྣང་སྐྱེ་གི་ཡོད་ས་རེད། ད་ཡག་པོ་ཞིག་རེད། ད་དངོས་གནས་ང་དཔེ་ད་ངའི་ཚེ་འདི་ལ། ངས་ཉམས་ལེན་ཐབས་ཆག་བྱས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 ་ནས་ད་ངས་དེ་དུས་ནུས་པ་ཞིག་བསྟན་དགོས་བསམ། དེ་དུས་སྒང་ལ་ངས་དངོས་གནས་ད་ནམ་རྒྱུན་སྒོམ་བརྒྱབ་ནས་ནུས་པ་མ་ཐོན་ཡོང་དུས་ད་ཤི་དུས་ནུས་པ་ཐོན་གྱི་འདུག་བ། ཤི་དུས་རླུང་དེ་ཚོ་གང་ག་རང་བཞིན་གྱིས་འདུས་ཡོང་དུས་ད་དཔེ་ད་འོད་གསལ་གསལ་པོ་ཞིག་ཆགས་ཐུབ་ཀྱི་ཡོད་ས་རེད། ད་དེ་དུས་སྒང་ལ། ད་དེ་དུས་ངས་བལྟས་ཨ། བསམ། ང་ཚོ་ཞེད་སྣང་སྐྱེ་ཡ་གི་ཚབ་ལ་དངོས་གནས་དྲང་གནས་དཔེ་ཐུགས་སྤྲོ་བཏང་གི་དངོས་གནས་དྲང་གནས་ཤི་དགོས་ཡ་དེ་འདྲ་ཞིག་ང་ཚོ་དངོས་གནས་དེ་འདྲ་བཟོས་གནང་བར་དངོས་གནས་ད་ཐུགས་སྤྲོ་བཏང་ཅིང་འོ་ད་ཞེད་ཡ་གི་ཚབ་ལ་འོ་ད་དངོས་གནས་རྟེན་འབྲེལ་ཡག་པོ་རེད། དངོས་གནས་ད་ང་དངོས་གནས་ཤི་དུས་སྒང་ལ་དངོས་གནས་ངས་བལྟས་ཨ། དངོས་གནས་དྲང་གནས་ངས་ཡག་པོ་ང་དངོས་གནས་དེ་དྲན་གྱི་འདུག་དངོས་གནས་དྲན་གྱི་འདུག་ང་དེ་འདྲ་ཞིག་སོ་སོ་ད་ལྟ་ཨུ་ཚུགས་རྒྱག་དགོས་འདུག་དངོས་གནས་ཨུ་ཚུགས་སྐྱོན་དགོས་རེད། ད་ཨུ་ཚུགས་མ་སྐྱོན་ན་ནི་དེ་འདྲ་དེ་འདྲ་བྱས་ནས་ཨ་མོ་མི་གཅིག་ཤི་བྱས་གཉིས་ཤི་བྱས་སོ་སོ་ཤི་ཡ་མེད་པ་བཟོ་ཞིག་རེད་བ། དེ་འདྲ་སོ་སོ་མ་ཤི་བ་བྱས། དངོས་གནས་དེ་དུས་ད་ལྟ་ནས་ཡག་པོ་གནང་གི་ཡིན་ན་ལོ་གཅིག་གཉིས་ག་ཚོད་ཡིན་ན་ལོ་ག་ཚོད་ཟླ་བ་ཁ་ཤས་མ་བསྡད་ཡ་མེད་ན་ཏན་ཏན་ནུས་པ་ཞེ་པོ་ཐོན། ངས་མི་མང་དཀྱིལ་ནས་དངོས་གནས་ངའི་ཐུགས་དམ་ལ་བསྡད་མཁན་100%ཡོང་གི་རེད་དྲན་གྱི་འདུག་ངས་དངོས་གནས་དྲན་གྱི་འདུག་ཏན་ཏན་དྲན་གྱི་འདུག་འོ་དེ་ག་རེ་ཟེར་ན་སུ་ད་ལྟ་ནས་ཡག་པོ་ཐུགས་བསམ་བཞེས། ཨ་ནི་སང་ཉིན་གནངས་ཉིན་ད་དེ་རིང་ཚར་འདུག་བ། ད་སང་ཉིན་གནངས་ཉིན་ངས་འདི་ཁྲིད་ཀྱི་རེད། ད་སང་ཉིན་བདུན་ཕྲག་རྗེས་མ་དེ་ལ་ད་ངས་སྒྲོལ་དཀར་དེ་ངས་ཕལ་ཆེར་མཚམས་བཞག་ན་ཡག་ས་རེད། ད་ཡང་འདི་གསང་བ་འདུས་པ་ཁྲིད་ཡ་རེད། གསང་བ་འདུས་པ། དེ་བྱས། ཨ་ནི་འདི་ཚོ་གསང་བ་འདུས་པ་འདི་ཚོ་ཁྲིད་དུས། འོ་ད་ལས་སླ་པོ་ག་ཟེར་རེད་པས། སྔོན་མ་ང་ཚོ་རྫོགས་རིམ་འདི་ཚོ་ཆ་ཚང་ཁྲིད་ཚར་རེད་བ། རྫོགས་རིམ་ཆ་ཚང་ཁྲིད་ཚར་རེད། འོ་ད་འདི་འདི་ད་བསྐྱེད་རིམ་འདི་ཚོ་སྨོན་ལམ་ཐུགས་སྨོན་ཡག་པོ་གནང་། ཨ་ནི་སོ་སོ་ཡིན་ན་བར་ཆད་མི་ཡོང་བ་ཤོག་ཟེར་རེད་བ། དེ་ཏོག་ཙམ་བར་ཆད་ཏོག་ཙམ་འདུག་སྔོན་མ་ངས་ཐེངས་གཉིས་ཁྲིད་པ་ཡིན་ཏེ་ཐེངས་གཉིས་ཀ་ལ་ཏོག་ཙམ་བར་ཆད་བྱུང་སོང་ང་། ཆ་ཚང་ཁྲིད་མ་ཐུབ་པ་ཆགས་སོང་། འོ་དེ་ཚོ་ད་སོ་སོ་ལ། ག་ཟེར་འདི་རེད། བསོད་ནམས་མེད་ཡིན་གྱི་རེད། ཉན་མཁན་དེ་ལ་བསོད་ནམས་མེད་ཡིན་ས་རེད་བ། འོ་དེ་འདི་འདྲ་རེད། དེ་ཡིན་དུས་ད་ང་རང་གང་གས་ཀྱི་ཐུགས་སྨོན་ཡག་པོ་གནང་། བག་ཆགས་བཞག་ཡག་དེ་ཞུ་དེ། ཨ་ནི་དངོས་གནས་ཀྱི་ད་གསང་བ་འདུས་པ་ཟེར་ཡག་དེ། ཆོས་ཚན་ཆུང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 ་དེ་འདྲ་ཆོས་ཚན་ཆུང་ཆུང་དེ་ཚོ་ད་མི་རྐྱེན་བར་ཆད་དང་རྐྱེན་ངན་བར་ཆད་དེ་འདྲ་སེལ་ཡག་དེ་ཡག་པོ་ཡོད་རེད་མ་གཏོགས་ཅིག་གི་དངོས་གནས་དྲང་གནས་འགྲོ་ཡག་དེ་སངས་རྒྱས་སར་འགྲོ་ཡག་དེ་ད། གསང་བ་འདུས་པ་གསང་བདེ་འཇིགས་གསུམ་ལྟ་བུ་དང་ད་ག་ནང་བཞིན་ད་ཆོས་བརྒྱུད་གཞན་དག་ཡིན་ན་སོ་སོ་སོའི་ཡི་དམ་གཙོ་བོ་དེ་དེའི་ལམ་ཉམས་ལེན་བྱེད་འགྲོ་དགོས་འདུག་བ། འོ་དེ་ཡིན་ཙང་དངོས་གནས་ཀྱི་ང་ཚོ་མ་སོང་ན་ཡིད་གཏད་ས་དེ་འོ་གསང་བདེ་འཇིགས་གསུམ་ད་རེད་བ། དགེ་ལུགས་པ་ཡིན་ན་གསང་བདེ་འཇིགས་གསུམ་རེད། ད་རྙིང་མ་དང་ད་བཀའ་བརྒྱུད་ད་སོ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 ་གཙོ་བོ་ནང་གི་ད་བཀའ་བརྒྱུད་ཡིན་ན་ཡང་དེ་ང་ད་འཁོར་ལོ་བདེ་མཆོག་དེ་གནང་གི་འདུག་བ། ས་སྐྱ་ཡིན་ན་རྣལ་འབྱོར་མ་གནང་གི་འདུག་བ། མང་པོ་ཅིག་བདེ་མཆོག་དང་ད་རྣལ་འབྱོར་མ་གཉིས་ཀ་དེ་གནང་གི་འདུག་བ། ད་རྙིང་མ་དེ་ཚོ་ཕུར་པ་དང་ད་ཟེར་ཡ་ད་དེ་འདྲའི་མང་པོ་ད་ཡི་དམ་མང་པོ་ཡོད་རེད་བ། ད་དགེ་ལུགས་ཡིན་ན་གསང་བདེ་འཇིགས་གསུམ་དེའི་ནང་ནས་གསང་བ་འདུས་པ། ད་གསང་བ་འདུས་པ་དེ་ཞེ་པོ་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་ད་ཐུགས་སྨོན་གནང་། ད་ངས་དངོས་གནས་དྲང་གནས་འདི་མ་མཐའ་ལ་ངས་བག་ཆགས་ཡག་པོ་བཞག་ཉི་མ་གཅིག་ཡང་མ་ཆད་པ་བྱས་བསམ་ས་ཅིག་ཐུགས་སྨོན་གནང་། བག་ཆགས་ཡག་པོ་བཞག་ཐུགས་མ་སུ་ཤི་བ་ཡིན་ནའི་བག་ཆགས་ཆེན་པོ་ཞེ་པོ་ཅིག་བཞག་ནས། ཨ་ནི་ཤི་ཡ་ཡོང་གི་རེད། མཁྱེན་སོང་ཨ། ང་ཡིན་ན་འདི་འདྲ་དྲན་གྱི་འདུག་བྱས་ཙང་ང་འདི་མི་དེ་ཚོ་མིག་ཆུ་ཁོག་ཁོག་བྱས་སོང་། དངོས་གནས་ཡིན་ད། ད་ལྟ་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ལོ་ཁ་ཤས་མ་གཏོགས་བསྡད་ཡ་མེད་ནས་ཨེ་འདུག་ཕྱིན་ཕྱིན་ནས་ཨ་ནི་སུ་མ་དངོས་གནས་ཤི་དུས་འོ་ད་དངོས་གནས་མ་འདྲ་བ་ཅིག་ཤི་ཡ་ཡོད་རེད་ད། འོ། ཞེད་སྣང་དང་ངུ་འབའ་བྱེད་དགོས་པ་མ་རེད་ང་ཚོ། རེད་བ། ངུ་ཡ་གི་དུས་ཚོད་མ་རེད། ད་དེ་དུས་དངོས་གནས་དྲང་གནས་དཔེ་ལྷ་སྐྱེས་འཐེན། དཔེ་སྤྲོ་སྐྱིད་བཏང་། སྤུན་ཀྱག་སྤུན་ཀྱག་དེ་ཚོ་ད་ཁྱེད་རང་ཚོ་དགའ་བོ་བྱེད་ཤོག་ཨ། ཁྱེད་རང་ཚོ་གང་ག་དཔེ་དེ་དངོས་གནས་དྲང་གནས་དཔེ་སྤྲོ་སྐྱིད་བཏང་རེད་བ། ང་དེ་ག་ཤེས་ཀྱི་མེད། ང་དངོས་གནས་ད་ད་ལན་དེ་དངོས་གནས་གཞན་དང་མ་འདྲ་བ་ཅིག་ད་ངས་དཔེ་ཉམས་ལེན་གྱི་གནས་མཐོན་པོ་ཅིག་ད་ངས་ཀྱི་ང་ཚོ་ཐོབ་ཐུབ་ཡག་གི་དེ་འདྲས་ཅིག་རེ་བ་རྒྱག་གི་ཡོད། ཨ་ནི་ཁྱེད་རང་ཚོས་དེ་སྨོན་ལམ་རྒྱག་ཤོག་ཨ་ནི་འདི་འདྲས་བྱས་ཨ་ནི་ཤི་དུས་ག་ལ་ཞེད་སྣང་བྱས་མི་འདུག་བ། རེད་བ། མ་བུ་འོད་གསལ་མ་བུ་ངོ་འཕྲོད་ཟེར་ཏག་ཏག་ཡོང་གི་རེད། འོ་འདི་གཅིག་བྱས། འདི་ག་ཡང་བསྐྱར་གཅིག་ཞུ་ཡ་ཅིག་ཡོད། ད་ང་ཚོ་འདི་རེད་ཁ་ས། ད་ངས་བསམ་ལོ་40ཙམ་རང་ཅིག་དཔེ་ཆ་ལྟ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 ་ཉམས་ལེན་ཡང་ཏོག་ཙམ་ཕྲན་བུ་བྱས་ནས་ངས་རྡོག་གནད་འགག་ཅིག་ག་རེ་ཧ་གོ་ཟེར་ན་འདི་རེད་ཧ་གོ་ཟེར་ད། གནད་འགག་གཅིག་འདི། ད་སྟོང་པ་ཉིད་ཟེར་ཡ་དེ་རེད་བ། སྟོང་པ་ཉིད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ངས་ད་ག་སོག་རེད་ཤེས་སོང་ད། སྟོང་པ་ཉིད་མ་ཤེས་ན་བསྐྱེད་རིམ་རྫོགས་རིམ་སྒོམ་ཡ་མི་འདུག་ད། ཤེས་སོང་ཨ། འོ་བསྐྱེད་རིམ་རྫོགས་རིམ་སྒོམ་ཡ་མི་འདུག་བསྐྱེད་རིམ་ཡང་སྒོམ་ཡ་མི་འདུག་རྫོགས་རིམ་ཡང་སྒོམ་ཡ་རྫོགས་རིམ་ལྷག་པར་དུ་རྫོགས་རིམ་སྒོམ་ཡ་སྒོམ་ན་ཡང་ཕན་ཡ་ཡོད་མ་རེད་ད་ག་ཤེས་སོང་ཨ། འོ་དེ་རེད། དེ་ཡིན་ཙང་ད་སྟོང་ཉིད་དེ་ཡག་པོ་བསམ་སྟངས་ཆོས་སྟོང་ཉིད་དེ་ད་ང་ཚོ་ད་ལྟ་འདི་ཁྲིད་ཀྱི་ཡོད་རེད་བ། དབུ་མ་འཇུག་པ་ཁྲིད་ཀྱི་འདུག་བ། དབུ་མ་འཇུག་པ་ཁྲིད་དུས་ང་ནི་ད་དེང་སང་ལྟ་དུས་ཨ་ནི་གཞི་ནས་ད་གནད་འགག་དེ་ཧ་གོ་གི་འདུག་གནད་འགག་དེ་ཚོ་ཧ་གོ། སྔོན་མ་ང་ཚོ་དཔེ་ཆ་ཞིབ་ལྟ་རེད་དེ་དེ་བསམ་བློ་དེ་ཉམས་ལེན་བྱེད་ཡ་དེ་ཤུགས་ཆེན་པོ་བསམ་བློ་མ་བཏང་བྱས། བརྟག་དཔྱད་བཏང་ཡ་བསམ་བཏང་རེད་བ། འོ་འདི་གི་ཏོག་ཙམ་གྱོང་རག་འདུག་བ། ད་ད་ལྟ་ཉམས་ལེན་བྱེད་ཡ་བསམ་བཏང་ཡ་དེ་དེ་གནད་འགག་གང་ག་ཧ་གོ་ཡོང་གི་རེད་ད། ད་རྣམ་པ་ཚོ་ལ་ངེད་ཀྱི་ང་རང་གི་ནོར་འཁྲུལ་ཡོད་པ་དེ་ཕར་བཞག་ང་རང་གི་དངོས་གནས་ཀྱི་གནད་འགག་ཡག་པོ་ཧ་གོ་བ་དེ་ངས་རྣམ་པ་ཚོར་ཞུས་ནས་ད་ཁ་ལག་ཏུ་མ་སོང་ན་བས་ཟ་ཆོག་ཆོག་ཅིག་ངས་ཞུ་གི་ཡོད་རེད། བྱས་ཙང་ད་སོ་སོ་ཡིན་ན་ཕེབས་ཐུབ་ན་ཨེ་ནི་ཡག་པོ་ཡོད་རེད། དེ་བག་ཆགས་བཞག་འགྲོ་རེད་བ། མ་ཕེབས་ན་ད་སོ་སོ་དུས་ཚོད་མེད་ན་ད་ག་རེད་བ། ད་སྟོང་ཉིད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་རེད་ཤག་སྟོང་ཉིད་དེ་མེད་ན་ར་སྟོང་ཉིད་ཧ་མ་གོ་ན་རོབ་ཙམ་ཧ་མ་གོ་ན་ཨེ་ནི་རྫོགས་རིམ་ཉམས་ལེན་བྱས་ནས་ཕྱི་རོལ་པའི་གི་ཨེ་ནི་ད་སྔགས་ཉམས་ལེན་བྱས་པ་གཅིག་པ་གཅིག་རྐྱང་རེད། གལ་ཡོད་མ་རེད། རེད་བ། འོད་གསལ་མ་བུ་ངོ་འཕྲོད། འོད་གསལ་མ་བུ་ག་འདྲ་ངོ་འཕྲོད་གི་རེད། འོད་གསལ་ཁོ་རང་ཧ་གོ་མེད་བ། སྟོང་ཉིད་ཁོ་རང་རོབ་ཙམ་ཅི་ཡང་མེད་བ། རེད་བ། ཐ་མ་དེ་ལ་འོད་གསལ་དེ་རེད་འདུག་བ། འོ་དེ་རེད་ཤག་དེ་གཅིག་བྱས། ད་དེ་འདྲའི་ཡིན་གཅིག་བྱས། ད་དེ་ནས་ངས་དེ་འགྲེལ་བཤད་ཅིག་རྒྱག་བ། འདི་ཞིག་རྒྱག་བ། ད་དེ་ནས་ནི་སང་ཉིན་གནངས་ཉིན་ཡང་རྣམ་པ་ཚོ་དགོས་པ་དེ་འདྲ་ཡོད་ན་རེད་བ། སྒྲོལ་དཀར་དེ་ནི་ངས་ཕུལ་ཆོག་དེ་ཀྲེབ་ཐག་ཕུལ་ཆོག་ད་དེ་དེ་ཨ་དེ། མ་རེད། འདི་མ་རེད། ག་ས། ད་སྔགས་མང་པོ་ཅིག་འདུག་བ། ངས་སྔགས་འདི་འགྲེལ་བཤད་རྒྱག་རོགས་བ། སྔགས་འདི་འགྲེལ་བཤད་ཅིག་རྒྱག་སྔགས་འདི་འགྲེལ་བཤད་ག་འདྲ་རེད་ཟེར་ན། ད་དེ་ཅིག་འདུག་བ། ད་གིན་སྤེལ་ཚིག་ཟེར་གྱི་འདུག་བ། སྤེལ་ཚིག་འདི་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུ་ཎི་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་དེ་རེད། མཁྱེན་སོང་ཨ། པུཥྤ་ཀུ་རུ་སྭཱ་ཧཱ་ཟེར་དེ་རེད། ད་འདི་ག་འདྲ་རེད་འདུག་ཟེར་ན། ཨ་ལས་ཏཱ་རེ་ཏུཏྟཱ་རེ་ཟེར་དེ་དོན་དག་དེ་ཞུས་ལ་བཤད་ཡ་བྱས། ད་ཨོཾ་མ་མ་ཨཱ་ཡུ་པུ་ཎི་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་དེ། འདི་བྱས་པའི་འོ་རེད། ད་དེ་གལ་ཆེན་པོ་གཅིག་ལྷག་འདུག་བ། འོ་རེད་རེད། གལ་ཆེན་པོ་གཅིག་ལྷག་ཤག་ད་འདི་ཅིག་བཤད་ན་མ་གཏོགས་འགྲིག་མ་སོང་། ད་ད་གིན་ངས་བཤད་དེ་འདི་རེད། ད་ད་གིན་འོད་ཟེར་སྤྲོ་བསྡུ་མང་པོ་བྱས་སོང་ཨ། ད་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ན། བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ན། ད་གིན་གཏམ་ཡིག་ཞིག་འདུག་བ། གཏམ་ཡིག་འདུག་དཀར་པོ་བྱས་བ། གཏམ་ཡིག་འདི་ལ་ཟླ་ཚེས་བྱས། ཟླ་བ་ཚེས་པ་བྱས། ཐིག་ལེ་ཡོད་བ། ཐིག་ལེ་འདི་ད་ག་སེ་སྒོར་སྒོར་ཅིག་མ་ཡིན་པ། ད་ཅིག་གི་འོད་སྒོར་སྒོར་ཅིག་བསམ་བཏང་དགོས་རེད་བ། འོད་སྒོར་སྒོར་རྡོག་རྡོག་ཅིག་བསམ་བཏང་དགོས་རེད་བ། དེའི་ནང་ལ་ད་རྒྱལ་བ་རིན་པོ་ཆེ་བཞུགས་བསྡད་པ་བསམ་བཏང་དགོས། མཁྱེན་སོང་ཨ། དེའི་ནང་ལ་གཏམ་ཡིག་འདི་སོ་སོའི་ཐུགས་ཀ་ལ་གཏམ་ཡིག་ཡོད་རེད་བ། གཏམ་ཡིག་གི་སྒོར་སྒོར། ཐིག་ལེ་དེའི་ནང་ལོགས་ལ་ཐིག་ལེ་སྒོར་སྒོར་དེ་ཡོད་རེད་བ། འོ་དེའི་ནང་ལོགས་རྒྱལ་བ་རིན་པོ་ཆེ་བཞུགས་བསྡད་པ་དང་། ཨ་ནི་ད་ག་ནི་སོ་སོའི་བླ་མ་སུ་ཡིན་ན་རེད་བ། སོ་སོའི་བླ་མ་དགེ་བའི་བཤེས་གཉེན་དེའི་སྐུ་ཚེ་ཚེ་སྒྲུབ་བྱེད་ཀྱི་ཡིན་ན། གནང་གི་ཡིན་ན། ད་བླ་མ་དེ་འདིའི་ནང་ལ་བཞུགས་བསྡད་པ་བསམ་བཏང་། དེ་བསམ་ན་ད་ད་གིན་འོད་ཟེར་འཕྲོས་སོང་ཨ། འོད་ཟེར་དཀར་པོའི་ཚོགས་འཕྲོས་ནས་སོ་སོའི་ནད་གདོན་སྡིག་སྒྲིབ་སེལ་གྱི་འདུག་བ། དེ་སེལ་དུས་ད་བླ་མའི་སྐུ་ཚེ་ཞབས་པད་སྐུ་ཚེ་གི་ཨ་ནི་བར་ཆད་ག་འདྲས་ཡོད་ན་འདི་གང་ག་སེལ་སོང་བསམ་ས་བྱས། འོ་འདུག་སེ་རེད་ད། སོ་སོ་དང་ད་གིན་སོ་སོ་ལ་སྦྱར་ཡ་དེ་བླ་མ་ལ་སྦྱར་དགོས་རེད་ད། རེད་བ། འོ་ད་དེ་འདྲས་བྱས་ནས་དེ་ནས་ད་གིན་ཡི་གེ་ག་ཚོད་འདི་ག་ཚོད་ཚེ་ཡར་བ་དང་མཐོ་བ་དང་ཨ་ནི་ཟེར་ཡ་ཅིག་ཡོད་པ། ཚེ་ག་ཚོད་ཚེ་མི་དང་མི་མ་ཡིན་པ་ནས་ཀྱང་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་མཐོ་བ་ཟེར་གྱི་ཡོད་པ། འོ་དེ་ཚོ་བསམ་བཏང་ཡོང་དུས་ཨ་ནི་ནི་མ་འོད་ཟེར་དེ་ཚོ་བདུད་རྩི་དེ་ཚོ་བདུད་རྩི་རྒྱུན་བབས་ཡོང་དུས་ཨ་ནི་བླ་མའི་སྐུ་ལུས་ལ་མར་ཐིམ་པ་བསམ་བཏང་བ་རེད། མཁྱེན་སོང་ཨ། བླ་མའི་གི་ད་པའི་སྐུ་ཚེ་བར་ཆད་ག་འདྲས་འདི་གང་ག་སེལ་སོང་བསམ་ས་བྱས། ཨ་ནི་བླ་མའི་གི་སྐུ་ཡི་ཨ་ནི་འབྱུང་བ་ལྔ་གི་དེ་འདྲས་ཀྱི་ནུས་པ་ཉམས་ཡོད་ན་དེ་ཚོའི་ནུས་པ་དེ་ཚོ་གསོས་སོང་བསམ་ས་བྱས། ད་གིན་སོ་སོ་ལ་བསམ་བཏང་ཨ་དེ་བླ་མ་ལ་བསམ་བཏང་། མཁྱེན་སོང་ཨ། འོ་འདུག་བྱས་ནས་ད་གང་ཅི་འདི་གཏམ་ཡིག་གི་ཐིག་ལེ་ནང་བསམ་བཏང་བ་རེད། སྒོར་སྒོར་དེ་ནང་། མཁྱེན་སོང་ཨ། དེ་རེད། ད་དེ་ནས་ད་སོ་སོ་གི་དཔེར་ན་ཕ་མ་འདྲ་བོ་ཅིག་ཡིན་ན་རེད་བ། ཕ་མ་དང་སྤུན་ཀྱག་དང་དེ་འདྲས་ཡིན་ན། ད་དེ་ཡ་དེ་ནང་བསམ་བཏང་། གཏམ་ཡིག་དེ་ཀླད་ཀོར་དེ་ནང་བསམ་བཏང་བ་རེད་ད། རེད་བ། གཏམ་ཡིག་གི་ད་ཐིག་ལེ་ནང་བསམ་བཏང་བ་རེད། གཅིག་པ་རེད། ད་གིན་དེ་གཅིག་པ་རེད། བསམ་བཏང་། ཨ་ནི་སྦྱིན་བདག་ཡིན་ན་འདྲ་ག་རེ་ཡིན་ན་འོ་ད་འདི་ནང་བསམ་བཏང་། ད་འདི་ལ་བཤད་ཚུལ་དེ་མ་འདྲ་མ་འདྲ་འདུག་སྟེ་ཡང་མགོ་རྙོག་འགྲོ་ར། ད་ག་རང་རྣམ་པ་ད་ག་རང་བསམ་བཏང་ན་འགྲིག་གི་རེད། ཁོ་རང་སུ་སུ་ཡིན་ན་དེ་བསམ་བཏང་། ཨ་ནི་ད་གིན་བདུད་རྩི་འབེབས་སྦྱང་བྱས་སོང་ཨ། མང་པོ་ཞེ་པོ་ཅིག་ག་ས་ཚེ་དེ་རང་གི་ཚེ་མི་དང་མི་མ་ཡིན་པ་ནས་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་མཐོ་བ་ཟེར་ཞིག་འདུག་བ། འོ་དེ་ཚོ་བསམ་བཏང་གི་ཡིན་ན་ད་ཉེ་ཆར་རང་རེད་བ། ད་ངེད་ཀྱི་ད་ཁོ་རང་སྤུན་ཀྱག་དེ་ན་ཞིག་དེ་ཚོ་ངས་དེ་ཞེ་པོ་ཅིག་དེ་བྱས་ཡིན། སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཨ་ནི། ཨོ་ག་སོགས་རེད། དགའ་རོགས་འདི་བསམ་བཏང་ཡིན་ངས། ཚེ་སྒྲུབ་དེ་བྱས་ཡིན། དེ་ཏན་ཏན་ཏན་ཕན་ཡར་ད། ཁོ་ཚོ་ལབ་ན་དེ་ན་འགྲོ་གི་མ་རེད་བ། ད་ང་རང་ཕན་ཡར་མ་གཏོགས་ཁོའི་རྒྱག་པ་ཆེ་གར་ཕན་ཡར་རེད་བ། དེ་འདྲས་ཡོད་རེད་ད། དེ་འདྲས་མ་རེད། དངོས་གནས་ནུས་པ་ཡོད་རེད། ཁྱི་ཁྱི་འདྲ་རྡོ་མང་པོ་ཞུ་བྱས་ནི་དཔེ་ཉེན་ཁ་ཆེ་པོ་ཞུ་བྱས། ངས་ཁྱེད་ཀྱི་ཆགས་ཀྱི་མ་རེད། དེ་ངས་མངོན་ཤེས་ཤེས་པའི་བཟོ་འདྲ་ཆགས་ཀྱི་འདུག་དེ་འདྲས་མ་རེད། མངོན་ཤེས་མ་རེད། སོ་སོ་ཧ་གོ་གི་འདུག་བ། སོ་སོ་སྒོམ་རྒྱག་པ་ཡིན་ན་འདྲ། སོ་སོ་ག་རེ་བྱས་ན་དེ་དེ་ཨིན་ཇིའི་ནང་ལ་ཨིན་སི་ཊིང་ཊི་ཟེར་ཞིག་འདུག་དེ་རེད། རེད་བ། ཅི་མ་རེད་བ། Intuition ཟེར་གྱི་རེད། Intuition ཟེར་དེ་རེད། ད་མངོན་ཤེས་མ་རེད། དཔེར་ན་ང་ལ་ཅིག་ཡོད་རེད། སོ་སོ་ཅིག་སླེབས་ཀྱི་རེད་བསམ། ཏོག་ཙམ་ག་སོ་ཅིག་ཧ་གོ་མཁན་འདྲ་བརྗོད་པར་ད་ཅིག་མངོན་ཤེས་མ་རེད། ད་ཡང་ང་མངོན་ཤེས་ཟེར་གྱི་མེད་ད། འོ་མི་ཐ་མལ་པ་ཡིན་ན་གང་ག་ལ་ཡོད་རེད། ང་རང་ཚོ་གང་ག་ལ་ཡོད་རེད་འདི། འོ་དེ་ཚོ་དེ་ངས་ཀྱི་འོ་ད་ཁྱེད་རང་གལ་ཆེ་གི་མ་རེད་འདི། ཨོ་པ་རེ་ཤན་འདི་ཡིན་ད་གཤག་བཅོས་འདི་ཚོ་ལམ་འགྲོ་འགྲོ་གི་རེད། ཏག་ཏག་འགྲོ་གི་རེད་ཟེར། ཏག་ཏག་འགྲོ་བཞག་མེད། ཁོང་ཚོས་ད་ཨའོ་སྨན་པ་འདི་ཚོས་དེ་ཉེན་ཁ་ཆེ་པོ་རེད་ཞེས་བཤད་འདུག་བ། རེད་བ། ད་འདི་འདྲ་བྱས་མི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། འོ་འདི་འདྲ་བྱས་ནས་ནི་ཚེ་སྒྲུབ་བྱས། ཚེ་སྒྲུབ་བྱས་བར་ཆད་ག་ཚོད་སེལ། ད་འདི་གཤག་བཅོས་འདི་ཚོ་བྱེད་དུས་ག་ལ་བར་ཆད་ཞེ་པོ་ཅིག་ཡོད་རེད་ད། འོ་ཤི་ཡ་ཉེན་ཁ་ཡོད་རེད། རེད་བ། འདྲ་མི་འདྲ་བྱེད་དུས་འོ་འདི་འདྲ་བྱེད་དུས་དེ་ཚོ་འདི་འདྲ་གཤག་བཅོས་འདི་འདྲ་བྱས་པ་ཡིན་ན་སོ་སོ་སྤུན་ཀྱག་དང་འདི་འདྲ་གཤག་བཅོས་བྱེད་ཀྱི་ཡོད་ན་ད་གིན་ངས་ལབ་ཡ་ཞིག་འདུག་བ། འོ་རང་གི་ཚེ་མི་དང་མི་མ་ཡིན་པ་ནི་འཕྲོག་པ་དང་བརྐུས་པ་ཟེར། འོ་འདི་ཚོ་བྱས་ཨ་ནི་མི་དེ་ནད་ཡིན་ན་མགྱོགས་པོ་ཞེ་པོ་ཅིག་ཡ་གསོ་གི་འདུག་བ། འོ་མི་ད་སྨན་ཁང་ནས་མར་ཐོན་ཚར་ཤག་མི་ད་ལྟ། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས། འོ་དེ་ཚོ་ནུས་པ་མེད་པ་མ་རེད། ད་སོ་སོའི་ཡིད་ཆེས་དང་དཀོན་མཆོག་ལ་ཡིད་ཆེས་དང་བློས་འགེལ། ཨ་ནི་དེ་དད་པ་ཡོད་ན་ཡོང་གི་རེད་དེ། འོ་ད་སོ་སོ་མི་ཞིག་ན་བསྡད་ཡོད་ན་ད་རེད་བ། སོ་སོ་སྤུན་ཀྱག་ཅིག་ན་བསྡད་ཡོད་ན་ད་ད་གིན་ནས་བཤད་པའི་གཏམ་ཡིག་གི་ཐིག་ལེ་ནང་ལ་སོ་སོ་སྤུན་ཀྱག་དེ་བསམ་བཏང་། རེད་བ། བླ་མ་ཡིན་ན་བླ་མ་དགེ་བའི་བཤེས་གཉེན་བསམ་བཏང་། ད་གིན་ངས་ལབ་རྒྱུ་དེ་ཆ་ཚང་བྱས། ད་ཉན་གི་མི་འདུག་ན་རེད་བ། མ་ངེས་ན་སྐྲེབ་ཐག་ཉན་བ་རེད། སྐྲེབ་ཐག་དེ་ཡག་པོ་ཉན། ཡང་ཡང་ཉན། གཅིག་ཉན་ནས་ལམ་སང་ཤེས་འགྲོ་ཡ་ཅིག་ཡོད་མ་རེད། ཡང་ཡང་ཉན་གནང་དགོས་རེད། ཁྱེད་ཚོ་ང་ཡང་ཉན་གི་ཡོད་རེད། ང་ཡང་ཉན་གི་ཡོད། ག་རེ་ཟེར་ན་ཁོ་བརྗེད་འགྲོ་གི་འདུག་ཨ། ད་ངས་ཡག་པོ་ཞེ་པོ་ཅིག་དཔེ་ཆ་མང་པོ་ཀློག་ནས་བལྟས་རེད་བ། བལྟས་དེ་འདྲ་བྱས་ནས་ཨ་ནི་དཔེ་ལས་སླ་པོ་ཅིག་བཟོས་བཞག་ཡོད་རེད་བ། ང་རང་ཡང་བརྗེད་འགྲོ་གི་སྐབས་ལ་ཡང་ཉན་གི་ཡོད། ཉན་ཉན་ཡང་དྲན་གསོ་ཐེབས་ཡོང་གི་འདུག་འོ་འདི་ནང་བཞིན་བྱས་ནས་གསན་དང་། གཅིག་བྱས་ན་གཞུག་མ་ཅིག་ད་དུས་ཚོད་ཁག་པོ་རེད་དེ། ཡིན་ནའི་ད་གཅིག་བྱས་ན་ང་ཚོ་འདི་བཞག་ཨ་ཐུབ་མ་ཐུབ་ལྟ་གི་ཡིན། དྲ་རྒྱ་ཐོག་ལ་རེད་བ། འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་དེ་ད་ནད་པ་སོ་སོ་ང་ཚོ་ན་ཡ་ཚ་ཡ་ཡོད་རེད། ད་གང་ག་ལ་ཤི་ཡ་ཡོད་རེད། ན་ཡ་ཡོད་རེད། སོ་སོ་ཡིན་ན་དང་པོ་ནས་གྲ་སྒྲིག་བྱས་ན་ཨ་ནི་སོ་སོ་ཡིན་ན་ཅིག་ན་ནས་ཤི་བ་ཡིན་ན་ལྷོད་ལྷོད་བྱས་ནས་ཤི་ཡ་ཡོང་གི་རེད་བ། རེད་བ། ན་ཚ་དྲག་པོ་ན་ཨ་ནི་ཞེད་སྣང་དངངས་སྐྲག་མང་པོ་སྐྱེས་ནས་ན་མ་དགོས་པ། ཨོ་རྗེ་བཙུན་སྒྲོལ་མས་ཀྱི་ཕྱི་ཡི་ལམ་རེད་བ། ད་ཨ་ནི་མི་ནད་པ་ཅིག་ཡིན་ན་ཨ་ནི་ད་གིན་ནས་ཅིག་བྱེད་དང་། ཨ་ནི་སྒོམ་དེ་ཚོ་སྐྱོན་དང་དངོས་གནས་མ་འདྲ་ཞིག་དཀའ་ལས་ཞེ་དྲག་མེད་པ། གཤག་བཅོས་དེ་ཚོ་ཡིན་ན་གཤག་བཅོས་ལམ་ལྷོང་འགྲོ་བ། རེད་བ། ཨ་ནི་ནད་དེ་ཚོ་མགྱོགས་པོ་མགྱོགས་པོ་སོས་ཐུབ་ཀྱི་འདུག་བ། ཨོ་དེ་འདྲ་གནང་དང་། ཨ་ནི་རྗེ་བཙུན་སྒྲོལ་མ་ལ་མཐུ་མེད་པ་ག་བ་ཡིན། ང་ཚོའི་དད་པ་དེ་ཡོད་ན་རྗེ་བཙུན་སྒྲོལ་མས་ཏན་ཏན་དེ་ག་སོ་ད་དཔེ་ཐུགས་རྗེ་འཇུག་གི་རེད་ང་ཚོ་ལ། མཁྱེན་སོང་ང་། ཨོ་དེ་འདྲའི་ནང་ནས་ད་ད་གིན་ཀླད་ཀོར་དེ་ནང་ལ་ཨ་ནི་སོ་སོའི་ནད་པ་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། ཕ་མ་ཡིན་ན་འདྲ། ཨོ་ད་སུ་ཡིན་ན་དགེ་བའི་བཤེས་གཉེན་ཡིན་ན་དེ་བསམ་བཏང་། ཨ་ནི་ད་གིན་བསམ་བཏང་སྒོམ་རྒྱག་ཡ་དེ་བདུད་རྩི་ག་ཚོད་ད་འབེབས་སྦྱང་བྱེད་ཡ་དེ་ཆ་ཚང་ད་གིན་སོ་སོ་ལ་བྱེད་ཡ་ནང་བཞིན་དེ་སོ་སོའི་སྤུན་ཀྱག་ཡིན་ན་འདྲ། བླ་མ་དགེ་བའི་བཤེས་གཉེན་ཨོ་དེ་ལ་དེ་ག་གནང་དང་། ཨ་ནི་ཏག་ཏག་དེ་བྱེད་ཐུབ་ཀྱི་རེད། ཤེས་སོང་ང་། ཨོ་དེ་རེད། ད་དེ་ཚོ་ཤེས་ར་མི་འདུག་ད་མགྱོགས་པོ་མགྱོགས་པོ་འདི་འགྲེལ་བཤད་འདི་རྒྱག་ན་མ་གཏོགས་རེད་ས་མ་རེད། ཨོ་དེ་འདྲས་བྱས། ད་རེད་སོང་བ། ཨོ། ད་རྒྱལ་བ་རིན་པོ་ཆེ་ན་ད་ད་གིན་ནང་བཞིན་བྱས་ནས་བསམ་སྟངས་གཅིག་པ་རེད། ད་འདི་མོ་ཞུ་མི་དགོས་བྱས། དེ་བྱས། ད་ཨོཾ་ཏཱ་རེ་ཏུཏྟཱ་རེ། ཨ་ལེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་དེ་འགྲེལ་བཤད་དེ་སྔོན་མ་ངས་སྒྲོལ་མའི་འགྲེལ་བཤད་རྒྱབ་དུས་བཤད་ཡོད་རེད། ད་འདི་ཨ་ལེ་གཞུག་ལ་བཤད་རྒྱུ་བྱས། ད་མ་མ་ཨཱ་ཡུ་པུ་ཎྱ་ཛ་ན་པུཤྟིམ་ཀུ་རུ་ཡེ་སྭཱ་ཧཱ་ཟེར་གྱི་འདུག་བ། འདི་བོད་སྐད་ལ་བསྒྱུར་ན་བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཟེར་དེ་རེད་འདུག་བ། ད་དཔེར་ན། ང་ཡང་ད་གིན་འདི་ཡོད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཡང་ལྟ་ཡ་ཟེར་ནས་ཐང་ཐང་ཟེར་བ་རེད། ད་ག་རོ་ཞིག་འགྲོ་ཟེར་ན་ཡང་རིང་ང་འདི་པ་རུ་སྐྱོར་ན་ཡག་པ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུ་ཎྱ་ཛ་ན་པུཤྟིམ་ཀུ་རུ་སྭཱ་ཧཱ་ཏཱ་རེ། ཡང་འདི་བོད་སྐད་ནང་ཚུར་བསྒྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར། ཨོཾ་ཏཱ་རེ་ཏུཏྟཱ་རེ་བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར། ཨ་ནི་དེ་ནས་ད་བླ་མ་ལ་ཡིན་ན་ར་དཔལ་ལྡན་བླ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་ཞབས་པད་བརྟན་པར་གྱུར་ཅིག་མ་རེད། སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཟེར་བ། ཨོཾ་ཏཱ་རེ་ཏུཏྟཱ་རེ་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་དཔལ་ལྡན་བླ་མ་དམ་པའི། ཨོཾ་ཏཱ་རེ་ཏུཏྟཱ་རེ་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོ་འདི་དོན་ད་རེད་སོང་བ། དེ་ངས་ཅིག་བལྟ་བ། དེ་དོ། ཨོཾ་ཏཱ་རེ་ཏུཏྟཱ་རེ་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཡ་གཅིག་གསུངས་དང་། ཨོཾ་ཏཱ་རེ་ཏུཏྟཱ་རེ། དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོ་འདི་ལ་ན་འགྲིག་རེད། རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་གུ་རུ་ན་མ་ཨཱ་ཡུ་པུ་ཎྱ་ཛ་ན་པུཤྟིམ་ཀུ་རུ་ཡེ་སྭཱ་ཧཱ་ཟེར། ད་དེ་སྔགས་དེ་ལེགས་སྦྱར་གྱིས་སྦྱར་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་བ། ཨ་ནི་གུ་རུ་ན་མ་ ཨཱ་ཡུ་པུ་ཎྱ་ཛ་ན། པུཥྚི་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་གུ་རུ་ན་མ་ཨཱ་ཡུ་པུ་ཎྱ་ཛ་ན་པུཥྚི་ཀུ་རུ་སྭཱ་ཧཱ། གུ་རུ་ན་མ་ཟེར་དེ་བཅུག་དགོས་རེད་ད། གུ་རུ་ན་མ། ཨོཾ་ཏཱ་རེ་ཏུཏྟཱ་རེ་གུ་རུ་ན་མ་ཨཱ་ཡུ་པུ་ཎྱ་ཛ་ན་པུཥྚི་ཀུ་རུ་སྭཱ་ཧཱ། གཅིག་པ་རེད་དོ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ། ཨཱ་ཡུ་པུ་ཎྱ། པུཥྚི་ཀུ་རུ་སྭཱ་ཧཱ། རེད་པས། ད་ཡང་ནོར་འཁྲུལ་ཅིག་ཡོད་ས་ལ། ཨཱ་ཡུ་པུ་ཎྱ་ཛ་ན། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་གུ་རུ་ན་མ། ཨཱ་ཡུ་པུ་ཎྱ་ཛ་ན། པུཥྚི་ཀུ་རུ་སྭཱ་ཧཱ། ཨོ་དེ་བྱས། པུཥྚི་ཟེར། ད་པུཀྵ་ཟེར་ན་ང་ཚོ་ཏོག་ཙམ་མ་དག་རེད་བ། པུཀ་ཟེར་ཡོད་མ་རེད། ཤ་ལོ་ཁ་ཟེར་འདུག་བ། ཤ་ལོ་ཤ་རེད་བ། རེད་བ། རྒྱ་གར་ཡི་གེ་ནང་ལ་པ་འདྲ་བོའི་པ་བྲིས། རྒྱ་གར་ཡི་གེ་པ་བྲིས། འདི་བར་ལ་འདུག་ཤད་ཅིག་འཐེན་འདུག་བ། འདི་ཤ་རེད་བ། ཤ་རེད། པུཥྚི་ཟེར་རེད་བ། པུཀྵ་ཟེར། ང་ཚོ་པུཀྵ་ལབ་ཀྱི་འདུག་བ། པུཀྵ་ཟེར་ན་ཏོག་ཙམ་རྒྱ་གར་ཡི་གེ་ནང་ལ་ཏོག་ཙམ་དག་གི་མ་རེད་བ། པུཥྚི་ཟེར་ཡིན་ཟེར། པུཥྚི་ཟེར་ན་འཕེལ་བར་མཛོད་ཅིག་ཟེར་རེད་འདུག་བ། ཨོཾ་ཏཱ་རེ་ཏུཏྟཱ་རེ་གུ་རུ་ན་མ། ཨཱ་ཡུ་པུ་ཎྱ་ཛ་ན། པུཥྚི་ཀུ་རུ་སྭཱ་ཧཱ། དེ་བླ་མའི་མཚན། བླ་མའི་སྐུ་གཟུགས་ཞབས་པད་བརྟན་ཡག་བྱས། ད་སྦྱིན་བདག་ཡིན་ན་སྦྱིན་བདག་ཨོཾ་ཏཱ་རེ་ཏུཏྟཱ་རེ། དྷ་ན་པ་ཏི། ཨཱ་ཡུ་པུ་ཎྱ་ཛ་ན། པུཥྚི་ཀུ་རུ་སྭཱ་ཧཱ། ད་དྷ་ན་པ་ཏི་གཅིག་པོ་ནི་བས་དྷ་ན་པ་ཏི། བླ་མ་ལ་བྱས་ན་དྷ་ན་ཟེར་ན་སྦྱིན་པ་རེད་བ། པ་ཏི་ཟེར་ན་བདག་པོ་རེད་བ། སྦྱིན་པའི་བདག་པོ་ཟེར་ལ་རེད་བ། པ་ཏི་ཟེར་ན་རྒྱ་གར་གྱི་ཁྱོ་ག་དང་བདག་པོ་ལ་ག་ན་པ་ཏི་ཟེར་ན་པ་ཏི་ཟེར་གྱི་འདུག་བ། དེ་བདག་པོ་རེད་བ། གཙོ་བོ་ཟེར་རེད། སྦྱིན་བདག་ཟེར་གྱི་རེད་བ། ཨོ་དེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། ག་ན་མ་རེད། ག་ན་པ་ཏི། ཨཱ་ཡུ་པུ་ཎྱ་ཛ་ན། པུཥྚི་ཀུ་རུ་སྭཱ་ཧཱ། ད་བོད་སྐད་ནང་བསྒྱུར་ན། ཨོཾ་ཏཱ་རེ་ཏུཏྟཱ་རེ། སྦྱིན་པའི་བདག་པོས། ཚེ་དང་བསོད་ནམས། ཡེ་ཤེས་འཕེལ་བར་མཛོད་ཅིག་ཨོ་དེ་བྱས། ད་དེ་བྱས། ད་དེ་ནས་རྟེན་འབྲེལ་སྙིང་པོ་དེ་གཅིག་ལབ་བཞག་འགྲིག་ད་དེ་རིང་དུས་ཚོད་མི་འདུག་བ། རྟེན་འབྲེལ་སྙིང་པོ་དེ་གཅིག་ལབ། ད་ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ། ཧེ་ཏུ་ཏེ་ཤཱན། ཏ་ཐཱ་ག་ཏོ། ཧེ་བ་དཏྟ། ཏེ་ཤཱན་ཅ་ཡོ། ནི་རོ་དྷ། ཨེ་ཝཾ་ཝཱ་དི། མ་ཤ་མ་ན་ཡེ་སྭཱ་ཧཱ། ཨོ་དེ་རེད། ད་མི་གེ་ང་ཚོའི་ནམ་རྒྱུན་དེ་དཔེ་ཆ་ནང་ལ་ཡོད་རེད། མི་གེ་འདི་འདུག་བ་ག་ས། ཏེ་ཤཱན་ཅ་ཡོ་ཟེར་བ། ཏེ་ཤཱན། དེ་ཁ་ཤས་ཀྱིས་ཡོ་ནི་ཟེར་ལབ་ཡ་མ་སྐྱོ། ཡོ་ནི་ལབ་ན་དཔེ་ངོ་ཚ་པོ་ཞེ་པོ་ཅིག་རེད་ད། ཨོ་ཡོ་ནི་ཟེར་ན་བུད་མེད་ཀྱི་མཚན་མ་མིང་ལ་ཡོ་ནི་ཟེར་གྱི་འདུག་བ། བྱས་ཙང་ཚིག་ཡ་ཆད་མ་ཆད་བྱེད་ཡ་དེ་ནོར་བ་ཡིན་ནི་རེད་བ། ཨེ་ནི། ཨོ་ཏེ་ཤཱན་ཅ་ཡོ་རེད་བ། ཏེ་ཤཱན་ཅ་ཡོ་རེད་བ། ཅ་ཡོ་ཟེར་ཡ་བྱས་པ་རེད་བ། ཡོ་ནི་ལབ་ཡིན་ན་བུད་མེད་མཚན་མ་ཟེར། བུད་མེད་མཚན་མ་འགོག་ཟེར་ད། ད་བུད་མེད་མཚན་མ་འགོག་ཟེར་གྱི་ལབ་ཅིག་ཁ་ནས་ལབ་འདུག་ཡ། དེ་ཡ་ཡ་བྱས་པ་དང་། ཏེ་ཤཱན་ཅ་ཡོ་ཟེར་བ། ད་དཔེ་ཆ་ནང་ལ་ཙ་རེད་བ། ཙ་དེ་ཅ་རེད་བ། རྒྱ་གར་ལ། ཏེ་ཤཱན་ཅ་ཡོ། ནི་རོ་དྷ། ཨོ་ནི་རོ་དྷ་ཟེར་ན། ད་ནི་རོ་དྷ་ཟེར་དེ་ང་ཚོ་འདུམ་གྱི་གོ་མྱོང་ཡོད་རེད། རྒྱ་གར་ལ་དེ་ང་ཚོ་ཤུབས་ཅིག་འདུག་བ། ཨོ་ཕོ་རྟགས་ཀྱི་ཤུབས་ཅིག་འདུག་བ། དེ་ལ་ནི་རོ་དྷ་ཟེར་གྱི་འདུག་བ། ནི་རོ་དྷ། བྱས་ཙང་དེ་སཾ་སྐྲྀཏ་ཚིག་རེད་བ། ནི་རོ་དྷ་ཟེར་ཁོན་ཌོམ་ཟེར་གྱི་འདུག་བ། རྒྱ་གར་སྐད་ལ། དབྱིན་ཇི་སྐད་ལ་ཁོན་ཌོམ་ཟེར་གྱི་འདུག་བ། ཁོན་ཌོམ་ལ་ཁོ་ཚོ་ག་ལ་ནི་རོ་དྷ་ཟེར་རྒྱ་གར་ལ། བྱས་ཙང་ནི་རོ་དྷ་ཟེར་ན་འགོག་པ་རེད་འདུག་བ། འགོག་པ། ཁོ་བཀག་གི་ཡོད་རེད་བ། སྐྱེ་ཡ་བཀག་ཡོད། ན་ཚ་བཀག་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁོ་ལ་མིང་སྙིང་རྗེ་པོ་བཏགས་དང་ནི་རོ་དྷ་བཏགས་དང་། བྱས་ཙང་ནི་རོ་དྷ་ཟེར་འདི་རེད་བ། ནི་རོ་དྷ། ཨེ་ཝཾ་ཝཱ་དི་མ་ཤ་མ་ན་ཡེ་སྭཱ་ཧཱ། ཨོ་མ། ད་འདི་བྱས་དེ། ད་ཨ་ལེ་དེ་ཚིག་བསྒྱུར་བ་ཡིན་ན། དེ་བོད་སྐད་ནང་ཚུར་བསྒྱུར་ན་ག་རེ་ཟེར་ན། ཨོཾ་ཡེ་དྷརྨཱ་ཟེར་འདུག་ད་ཡེ་དྷརྨཱ་ཟེར་ཡ་ཚིག་ཞིག་འདུག་བ། དེ་སྔགས་ཞིག་འདུག་བ། འདི་ག་རེ་རེད་ཟེར་ན་འདི་རེད་འདུག་བ། དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་བརྟན་པར་བྱེད་པ། སོ་སོའི་ཡོན་ཏན་ཅིག་བསགས་བཞག་ཡོད་ན། རྟོགས་པ་རེ་སྐྱེས་ཡོད་ན། བརྟན་པོ་བྱས་ནས་མ་ཉམས་ཡ་ཆེད་དུ་རེད་འདུག་བ། འོ་དེ་རེད་ཤག་བརྟན་བྱེད་རེད་ཤག་ཨེ་ནི་འདི་བགྲངས་ནས་ད་འོ་དེ་ལ་ཞེ་པོ་ཅིག་ཡོད་རེད་དེ། ངས་ཅིག་བལྟ་བ། འདི་བགྲངས་ཡིན་ན། སྙིང་པོ་འདི་ལན་གཅིག་བརྗོད་པས་སྡིག་པ་ཐམས་ཅད་བྱང་བར་འགྱུར་རོ་ཟེར་བ། དེ་ག་རེ་སྔགས་འདི་གི་བཀའ་འགྱུར་ནང་འདུག་བཀའ་འགྱུར་རྒྱུད་འཕགས་པ་ནང་འདུག་བཀའ་འགྱུར་རྒྱུད་འཕགས་པ་ནང་ག་གསུངས་འདུག་ཡེ་དྷརྨཱ་ཟེར་ཡ་གི་ཚིག་འདི། སྙིང་པོ་འདི་ལན་གཅིག་བརྗོད་པས་སྡིག་པ་ཐམས་ཅད་བྱང་བར་འགྱུར་རོ། ཨེ་ནི་མི་མཐུན་པའི་ཕྱོགས་ཐམས་ཅད་ཞི་ཞིང་ལྡོག་པར་འགྱུར་རོ། ཨེ་ནི་དངོས་པོ་གང་ལ་དམིགས་ཏེ་བརྗོད་ན་སངས་རྒྱས་ཀྱི་སྐུའམ་མཆོད་རྟེན་དུ་བྱེད་པར་འགྱུར། མཆོད་པ་གང་ལ་དམིགས་ཏེ་བརྗོད་ན་འཇིག་རྟེན་གྱི་ཁམས་གང་བ་ཙམ་དུ་ཕུལ་བར་འགྱུར་རོ། རྟེན་ཅིང་འབྲེལ་བར་འབྱུང་བའི་སྙིང་པོ་རྫོགས་སོ་ཟེར་དེ་འདྲ་ཅིག་མདོ་རང་ནང་གསུངས་འདུག་བ། རྒྱུད་ནང་ལ། ཨོ་བྱས་ཙང་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨེ་ནི་འདི་ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཟེར་ཡ་དེ་བོད་སྐད་ནང་ཚུར་བསྒྱུར་ན། འདི་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། འོ་ད་ཚིག་སྐད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ཨེ་ནི་རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་མཆོད་པས་དེ་སྐད་གསུངས་ཟེར་གྱི་འདུག་བ། དེ་རེད་འདུག་བ། འོ་ཡེ་དྷརྨ་ཟེར་ཡ་དེ་ཚུར་བོད་སྐད་ནང་ཚུར་བསྒྱུར་ན་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ཡ་དེ་ག་རེ་ཟེར་བ་ཟེར་ན། ང་རང་ཚོ་འཁོར་བས་བསྡུས་པའི་སྣོད་བཅུད་ཀྱི་ཆོས་འདི་ཚོ་གང་ག་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རེད། ད་བདེན་པ་བཞི་བསྟན་གྱི་འདུག་བ། དེ་ཨོཾ་ཡེ་དྷརྨ་ཟེར་དེ་རྩ་ཆེན་པོ་ཡིན་པ་དེ་ག་ཚོད་བདེན་པ་བཞི་དང་རྟེན་འབྲེལ་དེ་ཚོ་བསྟན་གྱི་འདུག་བ། རྟེན་འབྲེལ་ཕྲ་མོ་དེ། འོ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན། ཆོས་ཐམས་ཅད་ད་དེ་རིང་ཏོག་ཙམ་ཕྱི་པོ་ཆགས་ཚར་དེ་མ་གཞི་ད་ལྟ་ཟིན་མི་འདུག་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན། ཆོས་ཐམས་ཅད་ཟེར་ན་ཟག་བཅས་ཀྱི་འཁོར་བས་བསྡུས་པའི་ཆོས་ཐམས་ཅད་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ན། དེ་ག་རེ་ཟེར་བ་ཟེར་ན། དེ་རྒྱུ་ཟེར་དེ་ཐབས་རེད། རྒྱུ་ཟེར་དེ་ཐབས་ལ་གོ་ཡ་ཡོད་རེད་བ། ཐབས་ཟེར་ད་དེ་འདྲའི་གི་ད་འདི་གི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དུས་ང་རང་ཚོའི་ཟག་བཅས་ཀྱི་ད་ཕུང་པོ་གི་འཁོར་བས་བསྡུས་པའི་ཆོས་དེ་ཚོ་གང་ག་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རེད་གསུངས་སོང་ཨ། དང་ཚིག་རྐང་དང་པོ་དེ་གི། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་དེ་ག་རེ་ཟེར་བ་ཟེར་ན། འདི་གོ་ཡ་དེ་ཁག་པོ་ཡོད་རེད། ཡིན་ནའི་དོན་དག་འདི་རེད། རྒྱུ་ཟེར་དེ་ཐབས་ལ་གོ་དགོས། ཐབས་ལ། ཐབས་ལ་གོ་ཡོང་དུས་ད། ཟག་བཅས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀུན་འབྱུང་བདེན་པ་ལས་བྱུང་བ་རེད་ཟེར་དུས་གང་ཅི་སྡུག་ཀུན་གཉིས་གསུངས་ཡོད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསུངས་སོང་ཨ། ད་འོ་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ་ན་འདི་གི་བཤད་ཡོད་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ན། ད་དེ་འདྲ་ཡོང་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་མེད་པ་བཟོ་ཡ་ཐབས་ཤེས་ཡོད་རེད་པས། རྒྱུ་ཡོད་རེད་པས། རྒྱུ་ཟེར་དེ་ཐབས་ལ་གོ། ཐབས་ལ། ད་དེ་འདྲའི་རྒྱུ་དེ་ཨ་ནི་སྡུག་ཀུན་གཉིས་དེ་ཨ་ནི་ད་དངོས་གནས་རེད་ཤག་དེ་ཞེད་སྣང་ཡང་ཚ་པོ་འདུག་འདོད་པ་ཡང་ང་ཚོ་ཁྱོན་ནས་མི་འདུག་ད་ཨ་ནི་འདི་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད་པས་ཟེར་ན། ཨོ་དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ལམ་བདེན་བསྟན་གྱི་ཡོད་རེད། མཁྱེན་སོང་ཨ། ཨོ་དེ་རྒྱུ་དེ་བཞིན་གཤེགས་པས་གསུངས། ལམ་བདེན། ཨོ་དེ་རྒྱུ་ཟེར་ན། རྒྱུ་དེ་ཡི་གེ་ཡིན་ནི་ཡར་གོ་ཡ་མ་རེད། ཀུན་འབྱུང་བདེན་པ་ལ་གོ་ཡ་མ་རེད། ལམ་བདེན་ལ་གོ་རེད། རྒྱུ་ཟེར་དེ་ག་ཟེར་ཐབས་རེད་བ། ཨོ། དེ་འདྲའི་གི་སྡུག་ཀུན་གཉིས་པོ་དེ་ཞི་བར་བྱེད་པའི་རྒྱུའམ་ཐབས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། འོ་ན་དེ་ག་རེ་རེད་ཟེར་ན་ལམ་བདེན་རེད་ཟེར་བ་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ཨ་ནི་ག་རེ་ཟེར། རྒྱུ་ལ་འགོག་པ་གང་ཡིན་པ་ཟེར་དེ་ད་འདི་རེད། ད་འགོག་བདེན་དེ་གསུངས་ཡོད་རེད། རྒྱུ་ལ། ཨོ་ད་དེ་ཟེར་ངས་ཏེ། ངས་མ་ཅིག་བཙལ་ལྟ་བ། དེ་ཡང་ཟེར་དེ་དོ་རྐང་པ་དང་པོའི་ཆོས་ཐམས་ཅད། ཆོས་ཐམས་ཅད་ཅེས་པའི་སྡུག་བདེན། སྡུག་བདེན་རྒྱུ་ལས་བྱུང་། སྡུག་བདེན་རྒྱུ་ལས་བྱུང་ཞེས་པའི་ཀུན་འབྱུང་བདེན་པ། རྐང་པ་གཉིས་པས་དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཞེས་པའི་ལམ་བདེན། རྐང་པ་གསུམ་པ་རྒྱུ་ལ་འགོག་པ་གང་ཡིན་པ་ཞེས་པའི་འགོག་བདེན། རྐང་པ་བཞི་པ་དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཞེས་པས་ཡིད་ཆེས་པའི་གནས་སུ་གོ་བར་བྱ་བའི་ཕྱིར་སངས་རྒྱས་ཀྱིས་གསུངས་སོ་ཞེས་བསྣན་པའོ། ད་དེ་རེད། ད་གང་ཅིའི་སྒོ་ནས་ཡིན་ད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན་ག་རེ། ཨོ་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རེད། ཟག་བཅས་ཀྱི་ཆོས་དེ་ཚོ་གང་ག་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རེད་ཟེར་ན་སྡུག་ཀུན་གཉིས་དེ་གསུངས་ཡོད་རེད། ཀུན་འབྱུང་བདེན་པ་གཉིས་གསུངས། རྒྱུ་ལ་འགོག་པ་གང་ཡིན་པ་ཟེར་ན། ལམ་བདེན་ཐབས། དེ་གཉིས་འགོག་ཡག་གི་མེད་པ་བཟོ་ཡག་ཐབས་དེ་ལམ་བདེན་རེད་བ། དེ་ནི་དེ་གསུང་གི་དེ་བསྟན་གྱི་རྒྱུ་ལ་འགོག་པ་གང་ཡིན་པ། ཨ་ནི་ག་ས། གོང་དུ་དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་དེ་ཨ་ནི་ལམ་བདེན་དེ་རེད་བ། ཨོ་དེ་ཨ་ནི་ཐབས་དེ་ཨ་ནི་དེ་བཞིན་གཤེགས་པས་གསུངས་པ་རེད། ལམ་བདེན་དེ་བྱས། ཨ་ནི་རྒྱུ་ལ་འགོག་པ་གང་ཡིན་པ་ཟེར་ན། ཨོ་དེ་ལྟ་བུའི་ཨ་ནི་ལམ་བདེན་ལ་བརྟེན་ནས་ཨ་ནི་འགོག་བདེན་དེ་ཐོབ་ཐུབ་ཀྱི་རེད། ད་རྒྱུ་ལ་འགོག་པ་གང་ཡིན་པ་དེ་རེད་དོ། དེ་ལྟ་རྒྱུའམ་ལམ་བདེན་བསྒོམ་པ་ལ་བརྟེན་ནས་རྒྱུ་ལ་འགོག་པ་གང་ཡིན་པ་ཟེར་ཚིག་འགྲེལ་འདི་འདྲ་རེད་ཤག་རྒྱུའམ་ལམ་བདེན་བསྒོམ་པ་ལ་བརྟེན་ནས་བྲལ་བའི་འབྲས་བུ་འགོག་པའི་བདེན་པ་ཐར་པ་མི་གནས་པའི་མྱང་འདས་ཐོབ་པའི་ཚུལ་གང་ཡིན་པ་དེ་ནི། ཨ་ནི་སྟོན་པ་ཚད་མ་དགེ་སྦྱོང་ཆེན་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་མངོན་སུམ་དུ་གཟིགས་ཤིང་མངོན་དུ་མཛད་ནས་བཤད་མ་ཐག་པ་དེ་སྐད་དུ་གསུངས་སོ། ད་དེ་ཡིད་ཆེས་ང་རང་ཚོ་ཡིད་ཆེས་སྐྱེ་ཡ་ཆེད་དུ་ཨ་ནི། ག་ཚོད་རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད་ཟེར་དུས་ང་ཚོ་ཡིད་ཆེས་སྐྱེ་གི་འདུག་བ། ཨོ་མི་གཅིག་གིས་ལབ་རེད་ཟེར་ན་ང་ཚོ་ཞེ་དྲག་ཡིད་ཆེས་ཀྱི་མ་རེད་བ། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་པ་རེད་ཟེར་དུས་ཡིད་ཆེས་སྐྱེ་ཡ་ཆེད་དུ་ཨ་ནི་ག་ཚོད། དགེ་སྦྱོང་ཆེན་པོས་དེ་སྐད་གསུངས། ད་རེད་སོང་ཨ། ད་འགོ་ནས་གཅིག་ཡང་བསྐྱར་ཅིག་ད་ནི་བཞག་གི་ཡིན་ད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན། སྡུག་ཀུན་གཉིས་དེ་བྱས། ཨ་ནི། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ན། ལམ་བདེན་བྱས། རྒྱུ་ལ་འགོག་པ་གང་ཡིན་པ་ཟེར་ན། འགོག་བདེན། རྒྱུ་དེ་ལ་རྒྱུ་ལམ་བདེན་ལ་བརྟེན་ནས་ཨ་ནི་འགོག་བདེན་ཐོབ་ཀྱི་རེད་ཟེར་ཡ་དེ་རེད་བ། རྒྱུ་ལ་འགོག་པ་གང་ཡིན་པ། དེ་འགོག་བདེན་བྱས། ད་དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ན། མ་རེད། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ན། འོ་དེ་ལྟ་བུའི་བདེན་བཞི་གི་ཚུལ་དེ་ ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་གསུངས་པ་མ་ཡིན་པར་སོ་སོའི་མངོན་སུམ་དུ་ཉམས་སུ་མྱོང་ནས་ཨེ་ནི་ཐུགས་ལ་ཆུད་ནས་ཨེ་ནི་གསུངས་པ་རེད། འོ་དེ་ཡིད་ཆེས་སྐྱེ་ཡ་ཆེད་དུ། འོ་དེ་རེད་ཤག་ད་དེ་འདྲའི་ར་ཅིག་མེད་འགྲོ། དེ་བྱས་ད་དེ་ག་བཞག་བཞག་ན་ཡག་ས་རེད། ང་ད་མང་པོ་བྱས་ན་ང་ཚོ་དེའི་བར་ལ་ང་ཚོ་གི་བསྐྱེད་རིམ་དེ་ཡང་ཁྲིད་ཡ་ལ་བར་ཆད་བྱེད་ཡ་ཡོང་གི་རེད། གཅིག་བྱས་ན་ང་རང་དེའི་བར་ལ་ཐོབ་རྒྱག་དགོས་ཤེས་ཤེས་ན་ག་དགོས་རེད་བ། རེད་བ། དེ་ཡིན་ཙང་ད་བདུན་ཕྲག་རྗེས་མ་དེ་ལ་ང་ཚོ་དེ་ཡིན་ད། བདུན་ཕྲག་རྗེས་མ་ལ་བསྐྱེད་རིམ་ཁྲིད་ཡ་བྱེད། རེད་བ། བསྐྱེད་རིམ་ཁྲིད་ཡ་ཡིན་ད། འོ་དེ་བྱེད། ཡ་ཡ་ད་བཞག་ཞུ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། ཆོས་རིག་གསལ་བ་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད། རྟག་ཏུ་གཏོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན། བསྐུལ་བའི་དགྲ་ཕྱོགས་སུ་སྐྱེས་སུ་མེད་དེ། བསམ་སྦྱོར་ངན་པས་འཇུག་པ། སྐྱབས་གསུམ་བདེན་པའི་ཚིག་བརྗོད་གྱུར་ཅིག།